ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་དཀའ་ངལ་སྣ་ཚོགས་མི་འདྲ་མང་པོ་ཞེ་པོ་ཞིག་འཕྲད་དེ་ཡོད་རེད། འཕྲད་ཡོད་རེད། དེ་སྔ་ཡང་འཕྲད་ཡོད་རེད་ལ་མ་འོངས་པ་ཡང་འཕྲད་ཀྱི་རེད། ཁོ་འགྲོ་སྟངས་ཅིག་རེད། ཡིན་པ་ཡིན་ནའི་ཕྱིས་སུ་འདས་པའི་ལོ་10་15འི་ནང་ལོགས་ལ་ཡང་ང་ཚོ་བོད་དོན་འཐབ་རྩོད་དང་འབྲེལ་བའི་གི་གནས་ཚུལ་གླེང་ཡོང་དུས། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་རང་བཞིན་གྱིས་ཨ་ནི་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ད་ང་ཚང་མ་ལོ་བཤད་མ་དགོས་པ་རེད། ཤེས་ཤེས་པ་རེད། ངས་བཤད་མ་དགོས་ཤེས་ཤེས་པ་རེད། དེ་ཡིན་ནའི་ད་གལ་ཆེན་པོ་ཡིན་པའི་སོང་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་རྒྱ་ནག་གཞུང་ངོས་ནས་དེའི་ལྡོག་ཕྱོགས་ཀྱི་ཅིག་གི་ངོ་རྒོལ་བྱེད་ཡ་རེད། ཨ་ནི་བསྒྲགས་གཏམ་སྤེལ་ཡ་རེད། དེ་རིགས་དེ་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོའི་རྐྱེན་པས་ཀྱི་ཁག་ཅིག་ལ་ཁོང་ཚོའི་གི་བྱེད་སྟངས་དེ་གི་དོན་དག་འགྲུབ་ཀྱི་ཡོད་པའི་བཟོ་འདྲ་རྣམ་པ་ཅིག་ཐོན་གྱི་ཡོད་རེད། ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ། ད་སྣེ་ལེན་ཞུ་ཡ་ལ་མཚོན་པའི་གི་ཨ་ནི་གནད་ཡོད་མི་རིགས་མི་སྣ་ཚོས་ཀྱི་སྐུ་མདུན་མཇལ་ཡ་ལ་ཡ་དོགས་ཟོན་བྱེད་མཁན་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཁྱེད་རང་ཚོ་ནམ་རྒྱུན་ནས་ཅིག་གོ་བསྡད་ཀྱི་ཡོད་རེད་པ། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། ང་ཚོའི་དུས་རྒྱུན་ནས་རྩེད་མོ་མཉམ་དུ་བཤད་བསྡད་ཀྱི་ཡོད། ད་རང་ཞུ་མཁན་རྒྱལ་བ་རིན་པོ་ཆེས་བཀའ་གནང་སོང་ང་། རྒྱལ་བ་རིན་པོ་ཆེ་སྐད་གྲགས་ཆེན་པོ་ཆགས་དགོས་ཡ་དེ་གུང་ཁྲན་ཏང་གི་རྒྱ་ནག་གི་བཀའ་དྲིན་རེད་ཟེར་ནས་དེ་གསུངས་པ་ནང་བཞིན་བྱས་རྗེས་ཡང་ང་ཚོ་བོད་པ་རང་གིས་དངོས་སུ་བོད་དོན་ཁྱབ་བསྒྲགས་བྱེད་གར་འགྲོ་བ་ཡིན་པ་ཡིན་ན་དེ་ཙམ་ཅིག་ཁྱབ་བསྒྲགས་ཡོང་གི་ཡོད་དང་མེད་ཟེར་ཡ་གི་གནད་དོན་གཅིག་རེད། ཡིན་ནའི་རྒྱ་ནག་གི་ངོ་རྒོལ་རེ་རེ་རེ་བྱེད་ཡོང་དུས་ཙམ་པ་ཡང་རྒྱལ་སྤྱིའི་ཚགས་པར་ནང་ལ་མང་པོ་ཐོན་ཡོང་དུས་ཙམ་པ་ལ་ཡང་བོད་དོན་ཁྱབ་བསྒྲགས་ཀྱི་ལས་འགུལ་དེ་ཡང་རྒྱ་ནག་རང་གིས་སྤེལ་གྱི་ཡོད་པའི་བཟོ་འདྲ་ཞིག་གང་ལྟར་བོད་དོན་ཁྱབ་བསྒྲགས་ཤུགས་ཆེ་རུ་འགྲོ་ཡ་ལ་ཡ་ཨ་ནི་རྒྱ་ནག་གིས་འདི་ལ་ཡ་ངོ་རྒོལ་བྱས་རྗེས་ཨ་ནི་བོད་པའི་གནད་དོན་འདི་ཡང་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱ་ཆེར་འགྲོ་ཡ་ད་གང་ལྟར་དོན་དག་ག་འདྲ་ཡིན་པ་ཡིན་ནའི་ལྟ་ཕྱོགས་མི་འདྲ་བ་མང་པོ་ཞིག་ཡོད་པའི་སོང་ཙང་གནད་དོན་དེ་འདྲ་འདྲ་བོ་ཡོང་གི་ཡོད་རེད། ད་དེ་ནང་བཞིན་ང་ཚོ་ཆབ་སྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་ཀྱི་སྐུ་དབང་དང་འཛིན་སྐྱོང་སྐུ་དབང་གཉིས་ཀ་རྩིས་སྤྲོད་གནང་ནས་ད་ད་ལྟ་མི་མང་གིས་འོས་འདེམས་བྱས་པའི་གི་སྲིད་སྐྱོང་ཅིག་ཡོད་རེད། ད་ནང་བཞིན་ཅིག་མི་མང་གིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཅིག་ཡོད་རེད། ང་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ཕྱི་རྒྱལ་དེ་བ་ཕྱིན་པའི་སྐབས་དེ་བ་ལ་ཡ་མི་སྣ་མཇལ་འཕྲད་དེ་ཚོ་ལ་དོ་ཕོག་བཏང་ཡ་དང་ཨ་ནི་ཅིག་གནོད་སྐྱོན་བཟོ་ཡ་གི་ལས་གཞི་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ང་རང་རང་སྒེར་གྱི་ཉམས་མྱོང་ཐོག་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ནའི་ད་2005ལ་ཡ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བཞི་པ་འདི་གོ་སྒྲིག་ཞུ་ཡ་དེའི་སྐབས་ཀྱི་ཚོགས་གཙོས་དང་སྤྱི་འཐུས་ལྷན་ཚོགས་ལས་འགན་སྤྲད་བྱས་གོ་སྒྲིག་ཞུ་ཡ་གོ་སྐབས་ཅིག་བྱུང་བ་རེད། 2005ལ་ང་ཚོ་སི་ཀོཊ་ལེན་ལ་ཚོགས་པ་རེད། ད་ནང་བཞིན་2009ལ་ཡ་ང་ཚོགས་ཆགས་ཚར་བའི་རྗེས་ལ་ཨ་ནི་རོམ་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་ལྔ་པ་དང་ཨ་ནི་དྲུག་པ་འདི་2012ལ་ཡ་ཨོ་ཊ་ཝ་ལ་ཚོགས་པ་རེད། ཁེ་ན་ཌ་གི་རྒྱལ་ས་ལ། དེ་ཚོ་ཚོགས་པའི་སྐབས་རེ་རེ་རེ་ལ་ང་ཚོས་ཀྱི་གདན་ཞུ་བྱེད་སའི་གི་གྲོས་ཚོགས་འཐུས་མི་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད་པ་དེ་གས་དེ་ང་ཚོས་འབྲེལ་བ་ཞུ་ཡ་དེ་ཚོ་ཁོ་ཚོས་དྲ་རྒྱའི་ལམ་ནས་མིང་དང་ཁ་བྱང་རྐུ་མ་རྒྱག་ཡ་རེད། དེ་ཚོ་མཚོན་པའི་གི་ཨ་ནི་ཁོ་རང་ཚོས་ཀྱི་ད་གང་ལྟར་ཅིག་སྔ་མོ་ནས་བོད་ནས་འབྲེལ་བ་བོད་པ་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་བོད་པ་ལ་འབྲེལ་བ་ཡོད་བསྡད་མཁན་དེ་ཚོ་ཕྲན་ག་ལ་ད། བཤད་ནས་ཕན་ཐོགས་ཀྱི་མ་རེད་ཟེར་ནས་བསམ་ནས་འབྲེལ་བ་མ་བྱས་པ་མ་གཏོགས་ཅིག་གིས་ང་ཚོའི་འབྲེལ་བ་བྱེད་ས་གསར་པ་ཚང་ལོག་ལ་མི་རེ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 ་ལ་ཡ་ཁ་པར་བཏང་བྱས་ཨ་ནི་གཞུང་ཚབ་ལ་སྐད་བཏང་དེ་འདྲས་བྱས་བྱས་གནོན་ཤུགས་མང་པོ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། ཁྱེད་རང་ཚོ་བོད་པའི་གི་ཨ་ནི་ཚོགས་ཆེན་བསྐོང་བཞག་ཡོད་དེ་ཚོ་ནང་ལ་ཡ་ག་རེ་བྱས་ནས་འགྲོ་གི་ཡོད་ཟེར་ཡ་ཟེར་རོ་ཞིག་ཨུ་རུ་སུ་ལ་ཆ་བཞག་པ་ཡིན་ནའི་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་ནང་ཡོད་བསྡད་མཁན་དེ་ཚོ། ཁོ་རང་ཚོ་ཆབ་སྲིད་ཚོགས་པའི་གི་ཚོགས་གཙོས་སྐད་བཏང་། རྒྱ་ནག་གཞུང་ཚབ་ཀྱི་ངོས་ནས་ཡི་གེ་བཏང་། འདུག་སེ་བྱས་ཁོ་ཚོ་ཆེད་མངགས་ཡ་ཕྱི་དྲིལ་ལས་ཁུངས་ནང་སྐད་བཏང་བྱས་ཕྱི་སྲིད་ལས་ཁུངས་ནང་སྐད་བཏང་བྱས་མི་རེ་རེ་རེ་ལ་ཡ་ཁྱེད་རང་ཚོ་རྡ་རམ་ས་ལ་ལ་འགྲོ་ན་འགྲིག་གི་མ་རེད་ད་ཟེར་ཡ་གི་དཔེ་སྡིགས་ར་བསྐུལ་བྱས། འོ་དེ་འདྲའི་ཡན་ཆད་ནས་བྱེད་ཀྱི་འདུག་ལ་དཔེ་མཚོན་ཙམ་བཤད་པ་ཡིན་ན་ང་ཚོ་2010ལོ་ལ་ཡ་སྦེལ་ཀོབ་ལ་ཨ་ནི་དམངས་གཙོ་དབུ་བརྙེས་ལོ་50འཁོར་བའི་དུས་དྲན་སྲུང་བརྩི་བྱས་པ་རེད། དེའི་སྐབས་དེ་ང་ཚོ་རྒྱལ་ཁབ་ཁག་13ནས་ཨ་ནི་ཆེས་མཐོའི་མི་སྣ་18ཅིག་གདན་འདྲེན་ཞུས་རྗེས་དེའི་སྐབས་དེ་ང་ཚོ་ཁྲོ་ཤི་ཡ་ནས་ངོ་ཤེས་པ་ཅིག་ཡོད། ཁོ་སྐད་བཏང་པའི་སྐབས་ལ་ང་ཚོ་སྦེལ་ཀོབ་མཛད་སྒོ་དེ་ཚར་དེའི་རྗེས་ལ་ཡ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་པའི་སྐབས་སུ་ཚོགས་འདུ་ཚོགས་པའི་རྗེས་ལ་ཡ་ཨ་ནི་ང་ཚོ་འགྲོ་རན་གྱི་འདུག་ད་ཀྲོ་ནི་ནོ་ང་ཚོ་འགྲོ་རན་གྱི་འདུག་ཟེར་དུས་ཁོ་རང་ཁ་པར་སྒང་ཞེ་པོ་སྐད་ཤུགས་ཆེན་པོ་ཞིག་བཤད་བསྡད་ཤག་རྗེས་ལ་ང་ལབ་ཀྱི་འདུག་ཁྲོ་ཤི་ཡ་ལ་ཡ་རྒྱ་ནག་གཞུང་ཚབ་ཀྱིས་ཁོ་རང་ལ་སྦེལ་ཀོབ་ལ་ཁ་པར་འབྱོར་ཡོང་གི་འདུག་ཁྱེད་རང་སྦེལ་ཀོབ་ག་ཅིག་ག་ཕྱིན་པ་ཟེར་བྱས། རེད་བ། དེ་འདྲའི་བྱས་རྗེས་ད་གང་ལྟར་མི་རེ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 ་གང་ལྟར་གཞུང་ལ་གནོན་ཤུགས་སྤྲད་ཡ་རེད། གྲོས་ཚོགས་ལ་གནོན་ཤུགས་སྤྲད་ཡ་རེད། ཕྱི་སྲིད་ལས་ཁུངས་ལ་གནོན་ཤུགས་སྤྲད་ཡ་རེད། སྒྲིག་འཛུགས་ལ་གནོན་ཤུགས་སྤྲད་ཡ་རེད། གང་ཟག་རེ་རེ་ལ་ དཔེར་ན་ཟླ་ཉིན་སྦེལ་ཇམ་ཕྱིན་པའི་སྐབས་ལ་ཧྥི་ལེ་མིཤ་གི་གྲོས་ཚོགས་ཚོགས་གཙོ་དེ་ང་ཚོ་ཅིག་ཐུག་པ་རེད། ང་ཚོ་ཐུག་པའི་སྐབས་དེ་ཁོ་རང་གི་སྒེར་དྲུང་འདི་ལ་ཡ་ཨ་ནི་སྦེལ་ཇམ་གྱི་ཚོང་པ་ཅིག་གིས་ཁ་པར་བཏང་བྱས་ཨ་ནི་རྡ་རམ་ས་ལ་ནས་གྲོས་ཚོགས་ཚོགས་གཙོ་དེ་ཡོང་གི་ཡོད་རེད། ཨ་ནི་ཁྱེད་རང་ཐུག་གི་ཡོད་རེད་ཟེར་གྱི་འདུག་གོ་སོང་། འདི་ཐུག་ན་འགྲིག་གི་མ་རེད་ད། འདི་འདྲས་བྱས་པ་ཡིན་ན་ཨ་ནི་སྦེལ་ཇམ་དང་རྒྱ་ནག་བར་གྱི་འབྲེལ་བ་ལ་ཡ་དོ་ཕོག་འགྲོ་གི་རེད། ང་ཚོའི་སློབ་ཕྲུག་ཚོ་རྒྱ་ནག་ལ་སློབ་སྦྱོང་བྱེད་གར་འགྲོ་དགོས་ཡིན་ན་མཐོང་མཆན་རག་གི་མ་རེད། ཚོང་པ་ཚོ་ལ་ཡིན་པ་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད་ཟེར་བྱས་བྱས། ད་དེ་འདྲས་གང་ལྟར་སྒྲིག་འཛུགས་མི་གང་ཟག་རེད་བ། དེ་འདྲས་བརྒྱུད་བྱས་ནས་ཤུགས་སྣོན་མང་པོ་ཞེ་པོ་ཅིག་སྤྲད་བསྡད་ཡོད་རེད། ད་འདིའི་སྒང་ལ་ཐབས་སྡུག་པ་ཅིག་ལ། ང་རང་ཚོ་བོད་པ་རང་གི་འགན་འཁྱེར་བྱས་ད་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་མི་ཚོས་བར་ལམ་ནས་བྱས་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་དང་མཛད་པ་འཕྲིན་ལས་ཞེ་པོ་ཅིག་རྒྱས་ཀྱི་ཡོད་པའི་སོང་ཙང་འདི་ཉམས་དམས་སུ་བཏང་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་མཐོང་ཆུང་བཏང་ཡ་གི་ཆེད་དུ། ཨ་ནི་བོད་པ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་དེ། བོད་པ་ཁ་ཤས་དེ་གས་དང་ཨ་ནི་ཕྱི་རྒྱལ་གྱི་མི་སྣ་ནང་ཆོས་རྩ་བ་ཉིད་ནས་མགོ་མ་ཚོས་མཁན་རེད་བ། དཀོན་མཆོག་གསུམ་ལ་ཡ་སྐྱབས་འགྲོ་ཡ་ཕར་བཞག་ནས་ཨ་ནི་ཅིག་གི་དོལ་རྒྱལ་འདྲ་པོ་ད་དམ་སྲི་ཟེར་བ་རེད། གདོན་འདྲེ་ཟེར་བ་རེད། དེ་འདྲའི་ལ་ཡ་བཅོལ་བསྡད་མཁན་གྱི་མི་དེ་གས་དེ་གི་སྣེ་ཁྲིད་ནས་ད་ལས་འགུལ་མང་པོ་ཅིག་བརྩམས་བསྡད་ཀྱི་ཡོད། ཟླ་ཉིན་ང་ཨོ་སི་ཀྲོ་ལི་ཡ་ཕྱིན་པའི་སྐབས་ལ་སྐུ་མདུན་གྱི་གསུང་ཆོས་གནང་སའི་གི་ཚོགས་ཁང་ཆེན་མོ་ད་ག་རང་གི་ཕྱི་ལོགས་དེ་ལ་ཡ་ད་མང་པོ་ཞེ་དྲག་མ་རེད། བོད་པ་གསུམ་ཙམ་མ་གཏོགས་མི་འདུག་བོད་པ་གཉིས་གསུམ་ཞིག་འདུག་ཨ་ནི་རྒྱ་མི་རིགས་སུ་ར་བོ་དེ་འདྲས་བུ་མོ་གཟུགས་ཆུང་ཆུང་དེ་འདྲས་ཁ་ཤས་ཅིག་བདུན་བརྒྱད་ཅིག་འདུག་དེ་འདྲས་བྱས་བྱས་གང་ལྟར་འཕྲེད་དར་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཞལ་རྫུན་མ་གནང་ཟེར་བྱས་བྱས་ད་གང་ལྟར་Dalai Lama don't lie ཟེར་བྱས་ནས་འཕྲེད་དར་ནང་ལ་ཡ་འདུག་བྲིས་བྱས་སྐད་འབོད་བྱས་བསྡད་ཀྱི་ཡོད་རེད། སྐད་འབོད་བྱས་བསྡད་པ་ང་རང་མཐོང་སོང་། འཁྲིས་ལ་ཕྱིན་པ་ཡིན། ད་དེ་ནང་བཞིན་ད་ལོ་ཟླ་ཉིན་ལོ་མཇུག་ལ་ཡ་ཕ་གི་ནིའུ་ཡོག་ཕྱིན་པའི་སྐབས་ལ་ཡང་ཁོང་ཚོ་སྐད་ཆ་བཤད་ཡ་དང་སྐད་འབོད་བྱེད་ཡ་ཚོ་སྒྲ་གདངས་ཁོ་རང་ཆ་ཚང་ཞིག་བསྒྱུར་ཚར་འདུག་ཨ། དེས་ན་བོད་ནང་རང་ལུས་མེར་སྲེག་བཏང་ཡ་བརྒྱུད་སྐུལ་བྱེད་མཁན་རྒྱལ་བ་རིན་པོ་ཆེ་རེད་ཟེར་ཡ་སུ་རེད་གོ། དེ་འདྲའི་གི་གནད་དོན་དེ་ནི་ད་ཆབ་སྲིད་ཀྱི་ངོ་བོ་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆར་ལ་ཡིན་ད་སན་ཧྥ་རན་སིས་ཀོ་ལ་ཁ་སང་ང་ཚོ་གནས་ཚུལ་ཆེན་པོ་དེ་མང་པོ་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་ནས་མཐོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་མང་ཚོགས་ནང་ལོགས་ལ་སེམས་འཚབ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བྱས་ཨ་ནི་ད་རེས་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ་ཡ་གྲོས་ཆོད་ཅིག་བཞག་པ་རེད། དོན་ཚན་ལྔ་གི་གྲོས་ཆོད་ཅིག་བཞག་ཡོད་རེད། ཨ་ནི་བར་ལམ་ཅིག་ནས་ད་དྲ་རྒྱའི་ནང་ལོགས་ལ་ཡ་ཅིག་དོལ་རྒྱལ་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་བཏང་ཡག་གི་ཅིག་བྱས་བསྡད་ཀྱི་འདུག་བ། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་མཁན་གྱི་ཚོགས་ཆུང་གི་ངོས་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ད་རེས་རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་རང་བྱས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ནོ་བེལ་ཞི་བདེ་འབུལ་བཞེས་མཛད་ནས་ལོ་25འཁོར་བའི་གི་དུས་དྲན་གྱི་མཛད་སྒོ་དེ་སྐབས་དེ་ལ་ཁོང་ཚོས་ཆེད་མངགས་ཕ་གིར་ཨ་ནི་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་ལ་ཕྱིན་བྱས། ནམ་རྒྱུན་ལས་མང་ང་མི་དེ་ཁྲིད་ཐུབ་པ་བྱས་བྱས་འགྲོ་སོང་བཏང་བྱས་ཨ་ནི་ལས་འགུལ་གྱི་ངོ་བོ་བརྩམས་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ནོར་ཝེ་གི་གཞུང་འཛིན་གྱི་མི་སྣ་མ་ཐུག་པ་ཚོ་ལ་ཁོང་ཚོས་དགའ་བསུ་ཞུ་ཡ་ལ་སོགས་པའི་གི་ད་ལས་འགུལ་སྣ་ཚོགས་ཅིག་འདུག་བཞིན་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོའི་ངོས་ནས་དེའི་ཐོག་ལ་ཡ་ཁྱེད་རང་ཚོ་ནང་ལོགས་ལ་ད་དལ་འབྱོར་བསྟེན་གསོལ་བྱེད་མཁན་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་གནས་ཚུལ་དེ་བྱུང་པ་ནས་བྱས་རྗེས་ཨ་ནི་ཅིག་མི་བསྟེན་མཁན་མི་བསྟེན་མཁན་ད་ཆ་ཚང་ཅིག་གཙང་མ་ཆགས། ད་ད་དུང་ཡིན་པ་ཡིན་ནའི་ཅིག་བླང་དོར་གྱི་གནས་ལ་ཡ་དབྱེ་འབྱེད་བྱེད་མ་ཐུབ་མཁན་གྱི་མི་བླུན་པོ་མཁྲེགས་པོ་དེ་འདྲའི་ཁ་ཤས་ཅིག་ད་དུང་མུ་མཐུད་ནས་ཨ་ནི་དོལ་རྒྱལ་བསྟེན་བསྡད་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡོང་གི་ཡོད་པ་སོང་ཙང་ཨ་ནི་སྤྱི་ཚོགས་ཀྱི་དྲ་བ་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་པ་སོང་ཙང་ཁྱེད་རང་ཚོས་ཡང་གནས་ཚུལ་འདིའི་སྐོར་གོ་རྟོགས་ཏོག་ཙམ་མེད་པ་ཡིན་ན་ཨ་ནི་གཞུག་མ་ཡང་གཞན་པ་ཚོས་ཤེས་ཡོང་དུས་ཙམ་པ་རང་བཞིན་དེའི་བསླུ་བྲིད་ཀྱི་འོག་ཚུད་འགྲོ་ཡ་གི་ཉེན་ཁ་དེ་ཡོད་བསྡད་པ་སོང་ཙང་ཨ་ནི་ད་རིང་དེ་གོ་སྒྲིག་ཞུ་མཁན་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི། ང་ཚོགས་གཙོ་ཡིན་པའི་ཆ་ནས་དོལ་རྒྱལ་སྐོར་ལ་བཤད་དགོས་ཡ་དང་། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཡིན་པ་ཡིན་ནའི་སང་ཉིན་དོལ་རྒྱལ་སྐོར་ལ་ཡ་ཡང་བསྐྱར་དེའི་སྐོར་ལ་ནན་ཅིག་བཤད་དགོས་ཡ་གི། ང་གཉིས་གཉིས་ཀ་ལ་ཡ་བརྗོད་གཞི་གཅིག་པ་བཞག་དགོས་ཡ་གི་རྒྱུ་མཚན་ཟུར་དེ་འདུག་ཟིན་ཆགས་པ་རེད། ད་ཁ་སང་ཐོག་མའི་འཆར་གཞི་འདྲ་བོ་བྱས་པ་འདྲ་ཞིག་ཡིན་པ་ཡིན་ན་ད་རིང་སྲིད་སྐྱོང་གིས། ཁྱེད་རང་ཚོར་གསུང་བཤད་གནང་། སང་ཉིན་ང་བཤད་བང་འདྲ་ཞིག་བྲིས་བཞག་ཨ་ནི་དང་པོ་འདུག་བང་བྲིས་པའི་སྐབས་དེ་ངའི་བསམ་བློའི་ནང་ལོགས་ལ་ཡ་ད་ཉི་མ་དང་པོ་དེ་སྲིད་སྐྱོང་གིས་གསུང་གི་ཡོད་པ་སོང་ཙང་སྲིད་སྐྱོང་གིས་ཏོག་ཙམ་ཅིག་གནས་ཚུལ་མར་ཞིབ་ཕྲ་བ་ཅིག་བཤད། ཨ་ནི་དེ་ནས་ངའི་སྐབས་ལ་ཡ་ཨ་ནི་མང་ཆེ་བ་ཅིག་དུས་ཚོད་དེ་དྲི་བ་དྲིས་ལན་སྒང་ལ་བཏང་ཐུབ་ན་བསམ་པ་རེད་དེ། ཨ་ནི་ཡང་ཁ་སང་ཉི་མ་ཁ་ཤས་ཅིག་སྔོན་ལ་དེ་གོ་སྒྲིག་ཞུ་མཁན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་ཞལ་པར་འབྱོར་བྱས། ཨ་ནི་དེའི་གོ་རིམ་དེ་འགྱུར་བ་ཐེབས་དགོས་ཐུག་སོང་། སྲིད་སྐྱོང་ཏ་རིག་14་ལ་ཕེབས་ཐུབ་ཀྱི་མི་འདུག་ཨ་ནི་ཁྱེད་རང་སྔོན་ལ་ཡ་བཤད་ཐུབ་ཀྱི་རེད་པས་ཟེར་ནས། ད་བཀའ་གནང་བ་ནང་བཞིན་བྱས་ནས་ང་དེ་རིང་སྔོན་ལ་བཤད་ཡ་གི་གནས་ཚུལ་འདྲ་བོ་འདི་གནས་འདུག་སེ་འདྲ་བོ་ཞིག་རེད། ད་ཡིན་དུས། སྤྱི་བཏང་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོ་བཤད་དགོས་ཀྱི་ཡོད་རེད། ཡིན་ནའི་ད་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་མང་པོ་ཅིག་བཤད་པ་ལ། ཨ་ནི་དོན་རྐྱེན་དེ་ག་ཚོད་རེད། དོལ་རྒྱལ་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཏོག་ཙམ་ཅིག་ཁྱེད་རང་ཚོ་མ་ཤེས་པ་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་དེའི་གི་རྗེས་འབྲས་ཀྱི་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་དེ་དང་དབྱེ་འབྱེད་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་བསམ་བློ་བཏང་ཡ་ཁག་པོ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་དོལ་རྒྱལ་གྱི་བྱུང་རིམ་དང་འབྲེལ་བའི་ཐོག་ནས་ངས་ཆོས་ཕྱོགས་ཀྱི་ཐོག་ནས་མང་པོ་བཤད་ཀྱི་མེད། ད་དགེ་བཤེས་ལགས་རྣམ་པ་ཚོ་མང་ང་ཅིག་མཁྱེན་གྱི་ཡོད་རེད། ཁྱེད་རང་ཚོ་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡིན་པ་ཡིན་ནའི་ཆོས་དགེ་ཚོས་ཀྱི་འགན་བཞེས་བྱས་དེའི་སྐོར་ལ་ཡ་ཏན་ཏན་གསུངས་ཡོད་ཀྱི་རེད། ཡིན་ནའི་ལོ་རྒྱུས་ཀྱི་རྣམ་པའི་ཐོག་ནས་ཨ་ནི་དོལ་རྒྱལ་གྱི་བྱུང་རིམ་བཟོ་འདྲ་བོ་དེ་ནི་ཏོག་ཙམ་ཅིག་ཁྱེད་རང་ཚོས་ཤེས་པ་འདྲ་ཞིག་ཡིན་པ་ཡིན་ན་ཐུགས་ཕན་གསོས་མ་ཡོང་ཡ་བསམ་བྱས། ཨ་ནི་ད་རང་ཞོགས་ཀས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ཀྱི་ངོ་སྤྲོད་ཀྱི་ནང་ལ་ད་ང་ཚོ་ལུང་རྟོགས་ཀྱི་བསྟན་པ་སྐོར་རེད། ད་ནང་བཞིན་གྱི་ད་དེ་ཚོ་བཤད་སྒྲུབ་གཉིས་ཀྱི་འཛིན་དགོས་ཡ་དང་། ཨ་ནི་དེ་ཚང་མ་ལོ་སྐྱབས་འགྲོ་དང་བཅས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ཡོད་པ་སོང་ཙང་། དེའི་ཐོག་ལ་ང་འདྲ་བོ་ཅིག་སྐྱེ་བོ་ཐ་མལ་པ་ཅིག་གིས་ཨ་ནི་འགྲེལ་བཤད་ཞིབ་པོ་ཞིག་བརྒྱབ་པ་ཡིན་ནའི་ཕན་ཐོགས་ཡ་ག་འདྲས་ཅིག་ཡོད་ན་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ང་ཚོ་གང་ལྟར་གཞི་ལམ་འབྲས་གསུམ་གྱི་ཐོག་ནས་གང་ལྟར་གཞི་བདེན་པ་གཉིས་དང་། ལམ་ཐབས་ཤེས་གཉིས། ཨ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཚོ་ལ་གཞི་བཅོལ། ཨ་ནི་སྐྱབས་འགྲོ་ཡིན་པ་ཡིན་ནའི་སྐྱབས་འགྲོའི་གི་རྒྱུ་ཚོ་ང་ཚོ་ཤེས་པ་བྱེད། སོ་སོ་སོ་ག་ན་ང་ཚོ་འཁོར་བ་སྤྱི་དང་ཨ་ནི་ཁྱད་པར་དུ་ངན་སོང་གི་སྡུག་བསྔལ་ལས་འཇིགས་པ། དཀོན་མཆོག་གསུམ་གྱིས་སྐྱོབ་ནུས་པ་ཡོད་པ་དེ་འདྲས་ཀྱི་སྐྱབས་འགྲོའི་རྒྱུ་རེད། ད་ནང་བཞིན་གྱི་སྐྱབས་འགྲོའི་ཡུལ་བཟོ་འདྲ་ཕྱིན་པ་ཡིན་ནའི་ཨ་ནི་སོ་སོ་སོ་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བ་ལ་ཨ་ནི་གྲོལ་བའི་ཐབས་ལ་མཁས་པ། ད་ནང་བཞིན་གྱི་ཐུགས་རྗེ་ཆེན་པོའི་གི་ཉེ་རིང་མེད་པ། སོ་སོ་སོ་ཚུར་ཕན་ཐོགས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ཐམས་ཅད་ལ་ཡང་གང་ལྟར་དོན་མཛད་མཁན་དེ་འདྲའི་གི་སྐྱབས་འགྲོའི་ཡུལ། སྐྱབས་འགྲོའི་ཚུལ་འདྲ་བོ་ཕྱིན་པ་ཡིན་ནའི། སྐྱབས་འགྲོ་འགྲོ་བའི་ཚུལ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་བྱས་པ། ཁྱད་པར་ཤེས་པ། དེ་ག་ནང་བཞིན་གྱི་རིམ་བཞིན་ཨ་ནི་དཀོན་མཆོག་གསུམ་གྱི་སྐྱབས་སྟོན་པ་པོ་དང་སྐྱབས་དངོས་ཆོས། ཨ་ནི་སྐྱབས་ནུས་པའི་གྲོགས་སུ་སྙིང་ཐག་པ་ནས་ཁས་བླངས་པའི་དགེ་འདུན་གྱི་སྡེ་སོ་སོ་སོ་རིམ་པ་རིམ་པ་དབྱེ་བ་ཕྱེ་ཐུབ་པ་དང་། དེའི་ནང་ནས་ད་ངས་བཤད་གཙོ་བོ་དེ་དེའི་ནང་ལོགས་ནས་སྐྱབས་འགྲོའི་བསླབ་བྱ་དེ་རེད། སྐྱབས་འགྲོའི་བསླབ་བྱའི་ནང་ལོགས་ནས་དགུ་ནང་དགུ་བཤད་ཀྱི་ཡོད་རེད། དེའི་ནང་ནས་ད་སྤང་བྱ་གསུམ་དང་བསྒྲུབ་བྱ་གསུམ། ཨ་ནི་ཆ་མཐུན་གསུམ་ཞེས་ནི་དེའི་ནང་ལོགས་ནས་སྤང་བྱ་གསུམ་ནང་ལོགས་ནས་ད་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས། འཁོར་བ་ལ་འཁོར་བསྡད་མཁན་གྱི་ལྷ་ཡིན་ནའི་རེད། དེ་ཚོ་གྲས་ཀ་ལ་ཡང་ཕྱག་མི་འཚལ་མཁན་ཞིག་དགོས་ཀྱི་ཡོད་རེད། ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས། དེ་ནང་བཞིན་གྱི་སོ་སོ་འཁོར་བ་ནང་ལ་འཁོར་བསྡད་མཁན། འཇིག་རྟེན་ག་ཟེར་རེད། ད་འཁོར་བ་ནས་འཁོར་ནས་དེ་ལས་མ་གྲོལ་མཁན་གྱི་ཨ་ནི་འཇིག་རྟེན་གྱི་ལྷ་དང་འདྲེ་མཐུ་བོ་ཅན་དེ་ཚོ་ལ་ཡ་ཨ་ནི་སྐྱབས་སུ་འགྲོ་ཡ་དང་ཕར་བཞག་ཚེ་འདི་ཕྱི་གཉིས་ཀྱི་ཨ་ནི་སྐྱབས་གནས་སུ་བཟུང་ཡ་དང་ཕྱག་མཆོད་པ་ཚོ་བྱེད་ཆོག་གི་མ་རེད་ཟེར། ད་ལྟ་ངས་ད་དོལ་རྒྱལ་གྱི་བཤད་པའི་སྐབས་ལ་དོན་གནད་འདི་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་ཁྱེད་རང་ཚོ་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དཔེར་ན་སོ་སོ་མི་སྒེར་སོ་སོ་ཨ་ལ་ཐ་མ་ང་ཚོ་ལྷ་དང་ཆོས་སྐྱོང་དང་སྲུང་མ་ཚོ་ཕར་བཞག་བྱས། སོ་སོ་སོའི་གི་ང་ཚོ་འཇིག་རྟེན་གྱི་བྱ་བཞག་ནང་ལོགས་ལ་ཡིན་པ་ཡིན་ནའི་གྲོགས་པོ་ངན་པ་ཅིག་ཐུག་པ་ཡིན་ན། དེ་བསླུ་གི་འདུག་བ། དང་པོ་གྲོགས་པོ་དང་ཐུག་པའི་སྐབས་ལ་གྲོགས་པོ་ཆགས་སྟངས་དེ་ཡང་ཨ་ནི་གྲོགས་པོ་དེའི་གི་བྱེད་སྟངས་ཚོ་ཅིག་ཏོག་ཙམ་མི་འདྲ་འདྲ་བོ་ཞིག་མཐོང་བྱས། ཨ་ནི་དེས་བསླུས་ནས་གྲོགས་པོ་ཆགས། ཨ་ནི་གྲོགས་པོ་ཆགས་ཚར་བའི་རྗེས་ལ་ཨ་ནི་གནས་སྟངས་མི་འདྲ་བ་དེ་ནི་གྲོགས་པོ་ད་ཏག་ཏག་ཅིག་མ་བསྟེན་པ་ཡིན་ན། གྲོགས་པོ་ཡག་པོ་ཅིག་མ་བསྟེན་པ་ཡིན་ན་གནས་ཚུལ་དེ་ཡོང་གི་ཡོད་པ་ནང་བཞིན་བྱས་ནས་ཆོས་སྐྱོང་དང་སྲུང་མ་ཟེར་ཡག་ཚོ་གི་བླ་མ་ཡིན་ནའི་རེད། ཏག་ཏག་ཅིག་མ་བསྟེན་པ་ཡིན་ན་བླ་མ་གང་བྱུང་མང་བྱུང་བསྟེན་ཡ་ཡོད་མ་རེད་ཟེར་སྐུ་མདུན་ཡང་དུས་ནས་དུས་སུ་བཀའ་གནང་གི་འདུག་བ། བླ་མ་ལ་ཡིན་པ་ཡིན་ནའི་བླ་མ་བསྟེན་པའི་སྐབས་ལ་བླ་མའི་ཡོན་ཏན་ཚང་བ་ཅིག་ལ་ཡ་བསྟེན་དགོས་ཡ། ད་ད་ལྟ་ང་ཚོ་དེ་དོལ་རྒྱལ་དང་དེ་ཚོ་སྐོར་བཤད་ཀྱི་ཡོད་དུས་ཙམ་པ། ཨ་ནི་ལྷ་དང་འདྲེ་དང་དམ་སྲི་དང་འགོང་བ་དང་འབྱུང་པོ་དང་ཟེར་ཡ་ད་དེ་འདྲ་མང་པོ་ཞེ་པོ་ཅིག་མིང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གྲས་ཀ་དེ་བསྟེན་མི་བསྟེན་ཟེར་ཡ་ཚོ་དང་པོ་ནས་དཔྱད་པ་ཡག་པོ་བྱས་བྱས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ སྤྱིར་བཏང་གི་ཆོས་སྐྱོང་ཟེར་ཡ་ཚོ་ད་ང་ཚོ་ཅིག་གི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་གང་ཟག་ག་འདྲས་ཅིག་ཡིན་པ་ཡིན་ནའི། སྐྱེ་བོ་དམ་པ་ག་འདྲས་ཅིག་ཡིན་པ་ཡིན་ནའི། དེ་འདྲས་ཅིག་ལ་ཆོས་སྐྱོང་ཟེར་ནས་ལབ་ནའི་འགྲིག་གི་ཡོད་རེད་དེ། ད་ལྟ་སྐབས་སུ་བབས་པའི་ང་ཚོ་ཆོས་སྐྱོང་བཤད་བསྡད་ཡ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཨ་ནི་སངས་རྒྱས་ཀྱི་བསྟན་པའི་ད་ག་རེ་ཟེར་དགོས་རེད། དམ་ཆོས་དང་། ཨ་ནི་དེ་འཛིན་མཁན་གྱི་སྐྱེ་བོ་དེ་གའི་དེ་ལ་ཡ། སྲུང་བ་བྱེད་མཁན་ཚོ་ལ་ཡ་ད་ཆོས་སྐྱོང་ཟེར་ནས་མིང་བཏགས་ཡ་འདྲ་བོ་དེ་འདུག་ཟེར་ནས་ཡིན་པའི་སྐད་ཆ་རེད། དེ་ཡང་དེ་འཛིན་གྱི་སྐྱེས་བུ་ཚོ་ཚུལ་བཞིན་སྐྱོང་ཡ་བྱས། ད་ག་ནང་བཞིན་སྲུང་བར་མཛད་པའི་དམ་ཚིག་ལ་གནས་པའི་གི་ཨ་ནི་འཇིག་རྟེན་ཡིན་ནའི་རེད། འཇིག་རྟེན་ལས་འདས་པའི་གི་ལྷ་རོ། ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ཟེར་ཡ་ཚོ་གཅིག་བྱས་ན་སང་ཉིན་ཡིན་ཁྱེད་ཚོ་དགེ་བཤེས་ལགས་རྣམ་པ་ཚོ་མཉམ་དུ་གོ་བསྡུར་གནང་པའི་སྐབས་ལ་དེའི་གི་དབྱེ་བ་ཕྱེ་སྟངས་དང་དེ་ཚོ་སྐོར་ལ་ཡ་ཏོག་ཙམ་གཏིང་ཟབ་སུ་འགྲོ་ཐུབ་པ་ཡིན་ན་ཁྱད་པར་ཆེན་པོ་ཡོད་རེད་གསུངས་པ་འདུག་དེའི་ནང་ནས་སྲུང་མའི་ནང་ནས་ད་བཀའ་མདོ་རྒྱུད་གཉིས་ལས་ཨ་ནི་སངས་རྒྱས་དང་དཔལ་ཆེན་པོ་ཧེ་རུ་ཀའི་གི་ཕྲིན་ལས་སྒྲུབ་པར་བཞེངས་པའི་གི་ད་ཡེ་ཤེས་ཀྱི་སྤྱན་ཡོད་མཁན་གྱི་སྲུང་མ་དེ་འདྲ་དང་། ཡང་སོ་སོའི་གི་ལས་ལས་གྲུབ་པའི་འཇིག་རྟེན་གྱི་དྲེགས་པའི་གི་སྲུང་མ་དེ་འདྲ་ཡོད་རེད། ཨ་ནི་རིག་འཛིན་གྱི་རྫོགས་ལྡན་གྱི་སྐྱེ་བོ་ཞིག་ཏུ། དཔེར་ན་ང་ཚོ་གུ་རུ་རིན་པོ་ཆེའི་སྐབས་ལ་ཡ་ད་ལྷ་དང་འདྲེ་དང་མང་པོ་ཅིག་དམ་ལ་བཏགས། ཨ་ནི་དེ་ནས་རྡོ་རྗེའི་དཀྱིལ་འཁོར་དུ་དབང་བསྐུར་ནས་ཨ་ནི་སྲུང་མ་སྒྲུབ་བཞག་པ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོའི་རིགས་དེ་བཀའ་དང་མདོ་རྒྱུད་ལས་གསུངས་བཞག་པའི་གི་ལྷ་ཆོས་སྐྱོང་སྲུང་མ་དེ་ཚོ་ཡིན་པ་ཡིན་ན་ང་ཚོས་བརྩི་འོས་པ་རེད་བ། ཡང་མིན་ན་རྫོགས་ཆེན་གྱི། རྫོགས་ཆེན་ཟེར་བ་ད་རིག་འཛིན་རྫོགས་ལྡན་གྱི་སྐྱེས་ཆེན་དམ་པ་ཚོས་ཀྱི་དམ་ལ་བཏགས་ནས་ཨ་ནི་དབང་བསྐུར་བཞག་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོས་བརྩི་འོས་པའི་གི་དང་། དེ་མ་ཡིན་པའི་གི་ད་ཆོས་སྐྱོང་སྲུང་མ་དང་དེ་འདྲའི་གི་ལྷ་དང་རྣམ་པར་དབྱེ་དགོས་ཆོག་དགོས་བྱེད་དགོས་བྱུང་པ་ཡིན་ན། མང་པོ་ཞེ་པོ་ཅིག་ཨ་ལས་མིང་ཙམ་ཡང་མར་འདོན་པ་འདྲ་བོ་ཡིན་པ་ཡིན་ན་ཤོག་གྲངས་མང་པོ་ཆགས་བསྡད་ཡག་གི་གནས་སྟངས་ཅིག་རང་བཞིན་རེད་དེ་བྱས། ད་དེ་ཚོ་ཅང་ག་དེ་ཞིབ་ཚགས་པོ་ཅིག་ང་འདྲ་བོ་ཅིག་ཡིན་ན་ཤེས་ཀྱི་མ་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་བལྟས་པ་ཡིན་ན་དེ་འདྲ་བོ་ཅིག་རྣམ་པར་འབྱེད་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ད་ཆོས་བརྒྱུད་སོ་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན། དཔེར་ན་རྙིང་མ་ལ་ཡིན་པ་ཡིན་ན་རྙིང་མ་ལ་སོ་སོ་སོའི་གི་སྲོལ་གཏོད་མཁན་ཚོའི་གི་ཨ་ནི་སྲུང་མ་དེ་ག་དེ་ཡོད་རེད། དཔེར་ན་རྙིང་མ་ལ་ཆ་བཞག་པ་འདྲ་བོ་ཞིག་ན་ཨ་ནི་སྔགས་སྲུང་ཨེ་ཀ་ཛ་ཏི་ཟེར་ཡ་དེ་འདྲས། ཨ་ནི་གཟའ་བདུད་ཆེན་པོ་ཁྱབ་འཇུག་ར་ཧུ་ལ་བྱས། ཨ་ནི་དམ་ཅན་རྡོ་རྗེ་ལེགས་པ་དེ་འདྲས་རྙིང་མ་སྤྱིའི་སྲུང་མ་བརྩི་ཡ། དེ་ནང་བཞིན་ས་སྐྱ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་གུར་མགོན་ལྕམ་དྲལ་ལྷ་བརྒྱད། མགོན་པོ་ཕྱག་བཞི་པ་དང་ནོར་སྐྱོང་དུར་བདག་ཡབ་ཡུམ་ཟེར་ཡ། དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ས་སྐྱ་པའི་གི་སྲུང་མ་བརྩིས་བསྡད་ཡ། སྤྱིའི་སྲུང་མ་བརྩིས་བསྡད་ཡ། བཀའ་བརྒྱུད་པ་འདྲ་བོ་ཅིག་ཡིན་པ་ཡིན་ན་དཔལ་མགོན་ཞལ་བཞི་པ་དང་མགོན་པོ་བེར་ནག་ཅན། ཨ་ནི་ལྷ་སྨན་ཚེ་རིང་མཆེད་ལྔ་འདུག་བྱས་བྱས་བརྩིས་བསྡད་ཡ། ད་དགེ་ལུགས་ནང་ལོགས་ནས་ཨ་ནི་རི་བོ་དགེ་ལྡན་པ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཆོས་སྐྱོང་ནང་བརྩིས་བསྡད་ཡ་གཙོ་བོ་དེ་ཡི་དམ་གྱི་ཚུལ་དུ་དགེ་ལུགས་ནང་ལ་ཡ་མགོན་པོ་ཕྱག་དྲུག་རེད། ད་ནང་བཞིན་གྱི་ཨ་ནི་དམ་ཅན་ཆོས་ཀྱི་རྒྱལ་པོ་དེ་གཉིས་གཙོ་བོ་བྱས། ཨ་ནི་རྒྱལ་ཆེན་རྣམ་སྲས་ཐོད་འདུག་བྱས་ནས་ད་སྐྱེས་བུ་རྣམ་གསུམ་གྱི་ལྷ་བྱས་ནས་འདུག་བྱས་ནས་བརྩིས་བསྡད་ཡ་ཅིག་འདུག་ཟེར། ད་དེ་ཚོ་གྲངས་ཀ་དེ་ངས་རིམ་པ་འདྲ་བོ་ཅིག་མར་ཆང་ཚོ་བཤད་ན་བསམ་རེད། དེ་ནས་དོལ་རྒྱལ་ཟེར་ཡ་དེ། དོལ་རྒྱལ་ཟེར་ཡ་གི་གནས་ཚུལ་དེ་བྱུང་ཡ་དེ། རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་བྱུང་བཞག་པའི་གི་གནས་སྟངས་ཅིག་རེད། ད་ཁྱེད་རང་ཚོ་ཞིབ་ཞིབ་ཕྲ་བ་ལྟ་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་རི་བོ་དགེ་ལྡན་པའི་གི་དེབ་བཏོན་བཞག་པ་དེ་འདྲ་ཡོད་རེད། མདོ་སྨད་ཆོལ་ཁའི་ངོས་ནས་དོལ་རྒྱལ་གྱི་བྱུང་རིམ་དང་གནས་ཚུལ་ཚོ་སྐོར་བསྟན་བཞག་པ་དེ་འདྲ་ཡོད་རེད། ཨ་ནི་བར་ལམ་སྒེར་གྱི་དེ་འདྲའི་དེབ་བཏོན་བཞག་པ་དེ་འདྲ་ཡོང་གི་འདུག་ཁྱེད་རང་ཚོ་དོ་སྣང་བྱས་རྗེས་དེ་ཚོ་མར་ཀློག་པ་ཡིན་ན། ཨ་ནི་རིམ་པ་རིམ་པ་བྱས་རྗེས་ཞིབ་ཞིབ་ཕྲ་བ་བྱས་ནས་མཁྱེན་ཡ་ཅིག་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་གཟིམ་ཁང་གོང་འོག་ཟེར་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། གཟིམ་ཁང་འོག་འདི་ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་པ་ཟེར་ནས་བཤད་བསྡད་ཡ་དེ་རེད། རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་གིས་ཨ་ནི་སྔས་མ་ནས་བཞུགས་སའི་གི་བཞུགས་ཁང་འདི་ལ་ཡ་དགའ་ལྡན་ཕོ་བྲང་པ་དང་ཨ་ནི་གཟིམ་ཁང་འོག་མ་ཟེར་ནས་བཤད་བསྡད་ཡ་ཅིག་ཨ་ནི་གཟིམ་ཁང་གོང་མ་ཟེར་ཡ་དེ་དེའི་སྐབས་ལ་གཙང་པའི་གི་ཨ་ནི་སྣེ་གདོང་སྐུ་ངོས་གིས་ཕུལ་བཞག་པའི་གི་ཨ་ནི་འབྲས་སྤུངས་རྡོ་ཁང་སྔོན་པོ་ཟེར་ཡ་ཅིག་འདི་རྒྱལ་བ་རིན་པོ་ཆེ་ལ་ཕུལ། རྒྱལ་བ་རིན་པོ་ཆེ་གིས་དེའི་སྐབས་ཀྱི་བུ་སློབ་པཎ་ཆེན་ཆོས་ཀྱི་གྲགས་པ་ལ་ཡ། ཨ་ནི་པཎ་ཆེན་བསོད་ནམས་གྲགས་པ་ལ་ཡ། ཨ་ནི་མར་གནང་བྱས། ཨ་ནི་དེ་ནས་ཕྱིན་ནས་པཎ་ཆེན་བསོད་ནམས་གྲགས་པའི་གི་སྐུ་སྐྱེ་ཡང་སྤྲུལ་ཚང་མ་ལོག་གི་བཞུགས་ཁང་འདི་ལ་ཡ། ཨ་ནི་བཞུགས་ཁང་གོང་མ་ཟེར་ནས་གཟིམ་ཁང་གོང་མ་ཟེར་ནས་འདུག་སེ་ད་ཁོ་ས་ཆའི་གནས་བབ་ཀྱི་ཐོག་ནས་དབྱེ་བ་ཕྱེ་བྱས་འདུག་སེ་མིང་བཏགས་པ་ཅིག་རེད། དེའི་སྐབས་སུ་ད་ཆབ་སྲིད་ཀྱི་གནས་སྟངས་སུ་རུ་ཕྱིན་པ་ཡིན་ན། བཀའ་བརྒྱུད་ག་ཚོད་གཙང་པའི་སྡེ་པ་གཙང་པའི་གཞུང་ཟིན་པའི་སྐབས་དེ། ད་ང་ཚོ་དེའི་སྐབས་དེ་བ་ལ་ཡ་ཆོས་བརྒྱུད་ནང་ལོགས་ལ་གནས་ཚུལ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་སྡེ་པ་གཙང་པའི་སྐབས་ལ་ད་བཀའ་བརྒྱུད་ལ་ཡ་རྒྱབ་རྩ་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་དགེ་ལུགས་ལ་ཡ་སྡང་པོ་འདྲ་བོ་ཞེ་པོ་བྱས་བྱས། ཨ་ནི་དེའི་སྐབས་ལ་གནས་ཚུལ་མང་པོ་ཅིག་དང་ཡང་དགེ་ལུགས་ལ་ཡ་སོག་པོས་རྒྱབ་སྐྱོར་བྱས་བྱས་ཡང་ཕ་ད་དབུས་དང་གཙང་གི་བར་ལ་མ་མཐུན་པའི་གི་ཆབ་སྲིད་ཀྱི་དབང་ཆའི་ཐོག་ནས་མ་མཐུན་པ་གནས་ཚུལ་མང་པོ་ཅིག་ཡོང་བསྡད་པའི་དུས་ཚོད་དེ་འདྲའི་ཅིག་ནང་ལོགས་ལ་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡང་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡག་གི་གནས་སྟངས་དེའི་སྐབས་ལ་ཨ་ནི་འོས་སྤྲུལ་ལབ་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་ཀེན་ཌི་ཌེ་ཊི། རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཀེན་ཌི་ཌེ་ཊི་འོས་སྤྲུལ་བཞི་བྱུང་ནས་འོས་སྤྲུལ་བཞི་ནང་ནས་གཅིག་འདི་ད་ག་ཚོད་རེད། ཡར་ཀླུང་འདི་བ་ནས་ཡིན་པ་དང་གཅིག་འདི་སྟོད་ལུང་བྱས། དེ་མི་ཚང་ག་སྟོད་ལུང་གད་ཁ་གསར་པ་ཟེར་ཡ་དེ་དེ་ལ་ཡ་ཨ་ནི་གཅིག་བྱས། དེ་ནས་ཉང་པོ་ནས་གཅིག་བྱས། ཨ་ནི་འཕྱོངས་རྒྱས་ནས་གཅིག་བྱས་འདུག་བྱས་ནས་འོས་སྤྲུལ་བཞི་ཐོན་པ་རེད། ཨ་ནི་གད་ཁ་གསར་པ་ནས་ཡིན་པའི་གི་མི་ཚང་དེ་ག་ལ་གང་འཚམ་ཡང་སྟོབས་ཆེན་པོ་ཅིག་བྱས། སྟོབས་ཆེན་པོ་ཡིན་དུས་ཙམ་པ་དེའི་ཨ་མ་ལགས་དེ་བླ་མ་དེ་གི་ད་ག་ཚོད་རེད། འོས་སྤྲུལ་དེ་གི་ཨ་མ་ལགས་དེ་ལ་ལགས་ཨ་རྒྱས་ཟེར་ནས་མིང་བཏགས་ནས་ཨ་མ་ལགས་དེ་གི་ད་དཔེ་ཨ་མ་ལགས་དེ་གི་བརྒྱུད་སྐུལ་འདྲ་མང་པོ་ཞིག་བྱས་བྱས། ཨ་ནི་དེ་དུས་ཙམ་པ་ལ་དཔེ་ང་དེ་ཕྲུ་གུ་ཁོག་ནང་ཡོད་དུས་ཙམ་པ་ལ་ཡ་རྒྱལ་བ་སྐུ་ཕྲེང་བཞི་པའི་གི་རྣམ་སྤྲུལ་ཕེབས་བྱས། རྒྱལ་བ་སྐུ་ཕྲེང་བཞི་པ་ང་ཚ་ཕེབས་བྱས། ཨ་ནི་ག་ཚོད་རེད། ང་ལ་ཡ་གནས་ཚང་གཡར་རོགས་བྱེད་ཟེར་ནས་དེ་འདྲས་གསུངས་བྱུང་ཟེར་ནས། གང་ལྟར་ཁོ་རང་གི་ཕྲུ་གུ་འདི་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་རང་ཡིན་པའི་གི་ཅིག་དན་རྟགས་སྟོན་ཡ་གི་ཐབས་ཤེས་འདྲ་བོ་དེ་འདྲས་མང་པོ་ཅིག་བྱས་ཤག་འདུག་ཕྱིན། ད་ཕྲུ་གུ་འདི་ད་ལྟ་གྲགས་པ་རྒྱལ་མཚན་ཟེར་མཁན་དེ་ཆགས་བསྡད་ཀྱི་ཡོད། ད་རྗེས་སུ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ངོས་འཛིན་མ་བྱས་པ། ད་དང་པོ་ནས་འཁྲུག་ཡོང་ཡ་དེ་གནས་ཚུལ་དེ་འདྲའི་ཕྱིན་ནས་འཁྲུག་བྱས། དཀའ་ངལ་འཕྲད་སྟངས་འདྲ་པོ་ཅིག་འདུག་ཕྱིན་ནས་འཕྲད་ཡོང་གི་ཡོད་རེད། དེ་ཡིན་དུས་ད་མཐའ་མ་དེ་ག་འདྲ་འོས་སྤྲུལ་བཞིའི་ནང་ལོགས་ནས་འཕྱོངས་རྒྱས་ནས་འཁྲུངས་བཞག་པ། ད་ད་ལྟ་ང་ཚོ་རྒྱལ་བ་ཡོན་ཏན་རྒྱ་མཚོ་གི་རྒྱལ་བ་སྐུ་ཕྲེང་ལྔ་པ་ལ་ངོས་འཛིན་བྱེད་ཡ་དེ་ཨ་ནི་པཎ་ཆེན་ཆོས་རྒྱལ་མཚན་གྱི་དང་ཨ་ནི་དེའི་སྐབས་ཀྱི་དགའ་ལྡན་ཁྲི་པ་གཉིས་ཀྱིས་ཐག་གཅོད་བྱས། འཕྱོངས་རྒྱས་ནས་ཡིན་པའི་གི་ཕྲུ་གུ་འདི་རྒྱལ་བ་སྐུ་ཕྲེང་ལྔ་པ་ལ་ཡང་ངོས་འཛིན་བྱས། ཨ་ནི་ད་ལྟ་འདི་གད་ཁ་གསར་པ་ཟེར་གི་མི་ཚང་འདི་གི་ཕྲུ་གུ་འདི་ངོས་འཛིན་མ་བྱུང་བའི་སོང་ཙང་རྗེས་ལ་ཡ་ད་ཨུ་ཚུགས་མཐའ་སྣེ་འདྲ་པོ་ཅིག་ཡར་མར་བྱས་རྗེས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས། ཨ་ནི་གྲགས་པ་རྒྱལ་མཚན་ག་ཚོད་དེའི་སྐབས་དེའི་སྔོན་ལ་ཡ་གཟིམ་ཁང་གོང་མའི་གི་ད་པཎ་ཆེན་ཆོས་ཀྱི་གྲགས་པའི་གི་དེ་ནས་མར་ཕྱིན་ནས་ཡང་སྲིད་ཕེབས་ནས། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་པོ་ཟེར་ཡ་ཅིག་དེའི་གི་ཡང་སྲིད་ལ་ཡ་ད་ངོས་འཛིན་བྱེད་དགོས་ཐུག་པ་རེད་ཟེར་ཡ་གི་གནས་ཚུལ་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་པཎ་ཆེན་སྐུ་ཕྲེང་བཞི་པ་ཆོས་རྒྱལ་མཚན་གྱིས་ད་ལྟ་གྲགས་པ་རྒྱལ་མཚན། བསོད་ནམས་དགེ་ལེགས་དཔལ་བཟང་པོ་སྤྲུལ་སྐུ་གི་ངོས་འཛིན་བྱས་དེ་ཡང་ད་འདི་ཡིན་སྙམ་ཟེར་ཡ་ཅིག་མ་གཏོགས་ཅིག་ཐུགས་ཐག་ཆོད་པོ་ཞེ་པོ་ཅིག་གི་ཐོག་ནས་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་གྲགས་པ་རྒྱལ་མཚན་ཁོ་རང་ཨ་ནི་པཎ་ཆེན་བསོད་ནམས་གྲགས་པའི་གི་བརྒྱུད་རིམ་བྱས་ནས་མར་ཡང་སྲིད་ཡིན་པའི་གི་གནས་སྟངས་དེ་ཡང་ཁ་གསལ་བོ་མེད་པའི་གི་ཅིག་ཆགས། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ལ་ཡང་ངོས་འཛིན་བྱེད་མ་ཐུབ་པའི་གི་རང་བཞིན་གྱི་གནས་ཚུལ་ཅིག་ཆགས་ནས། གང་ལྟར་རྒྱལ་བ་སྐུ་ཕྲེང་ལྔ་པ་དང་ཨ་ནི་གྲགས་པ་རྒྱལ་མཚན་ཟེར་ཡ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་ད་གཟིམ་ཆུང་གོང་མའི་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེའི་བར་ལ་ཡ་ད་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གའི་ཚང་མ་ང་ཚོ་དེ་བཤད་བསྡད་པ་ཡིན་ན་ཚར་ཡ་མེད་པ་སོང་ཙང་འདི་རེད། དེ་ནས་གྲགས་པ་རྒྱལ་མཚན་གྲོངས་པའི་རྗེས་ལ་ཡ་ཨ་ནི་ལྟས་ངན་པ་མང་པོ་ཅིག་བྱུང་བ་རེད། ཨ་ནི་འདིའི་རྗེས་ལ་ཡ་ད་གང་ལྟར་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་ཁོ་རང་སྙུན་གཞི་བཞེས་བསྡད་པའི་སྐབས་དེ་དང་པོ་དེ་ཕེབས་མ་ཐུབ་རེད། གཉིས་པ་དེ་ཅིག་ཕེབས་དུས་ད་འབྱུང་པོ་ཞུགས་ནས། གྲགས་པ་རྒྱལ་མཚན་གྱི་གཟུགས་ནང་ལ་ཡ་འབྱུང་པོ་ཞུགས་བྱས་བཅོས་ཐབས་མི་འདུག་བྱས་རྗེས་འདུག་ཅིང་གསུངས་ནས། གྲགས་པ་རྒྱལ་མཚན་ཉི་མ་15་16་རྗེས་ཤི་བ་རེད། ད་དེང་སང་སྒྲུང་བཤད་ཡ་ལ་ཡ་ཨ་ནི་མང་པོ་ཅིག་རྒྱལ་བ་སྐུ་ཕྲེང་ལྔ་པས་བཀྲོངས་རེད་ཟེར་ཡ་དང་། ཡང་དེའི་གི་ཁོར་སྡེ་པ་ཚོས་བཀྲོངས་པ་རེད་ཟེར་ཡ་དང་། དེ་འདྲས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་གསར་པ་ཅིག་དོལ་རྒྱལ་བསྟེན་མཁན་ཚོས་ཀྱིས་བཟོས་ཡོང་གི་ཡོད་རེད། དེ་ཚོ་གྲངས་ཀ་དེ་བདེན་པ་མ་རེད། ད་གང་ལྟར་གྲགས་པ་རྒྱལ་མཚན་ཁོ་རང་སྨོན་ལམ་ལོག་པ་ཅིག་ཆགས་ནས། གང་ལྟར་ཆུང་དུས་ནས་ཕྱིན་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཡང་སྲིད་ལ་ངོས་འཛིན་ཨ་མ་ལགས་ཀྱིས་ཐབས་ཤེས་བྱས་བྱས་བྱས་ནས་འདི་ཆགས་མ་ཐུབ་པ་དང་། ཨ་ནི་ཅིག་ཁོ་རང་བཞུགས་པའི་དུས་ལ་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་ལ་ཡ་མ་དགའ་ཤུགས་ཆེན་པོ་བྱེད་ཡ་དང་། དེ་འདྲས་ཀྱི་གནས་ཚུལ་ མང་པོ་ཅིག་བྱུང་ཡོད་རེད། ཨ་ནི་གྲོངས་པའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་སྨོན་ལམ་ལོག་བྱས་ཨ་ནི་དྲེག་པ་ལ་སྐྱེས་པའི་གི་ད་གནས་སྟངས་དེ་འདུག་སེ་ནི་ཡོང་བསྡད་པ། ད་ལོ་རྒྱུས་ནང་ལོགས་ལ་ཡ་ཆ་ཚང་བ་ཅིག་ད་ངས་ད་ལྟ་དེ་ཞུ་ཤེས་ཀྱི་མི་འདུག་ལ་དུས་ཚོད་ཡོད་མ་རེད། དེ་ཡིན་ཙང་ད་ལྟ་ང་ཚོ་སྙིང་བསྡུས་འདྲ་བོ་བཤད་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་གྲོངས་བྱས་ད་ཅིག་ཕ་གིའི་ཕོ་བྲང་གོང་མའི་ནང་ལོགས་ལ་ཡ་ད་སྐད་འདྲ་མི་འདྲ་རྒྱག་གི་འདུག་ཟེར་ཡ་དང་། ཨ་ནི་སྲི་ཞུ་ཤག་ཟེར་ཡ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་བྱས་རྗེས་ལ་ཡ་ཨ་ནི་ཅིག་ཁོ་རང་གི་གདུང་མཆོད་ཡོད་ས་དེ་ལ་གདུང་མཆོད་མཆོད་རྟེན་དེ་ལ་ཡ་དངུལ་གདུང་མཆོད་རྟེན་ཟེར་བ། དངུལ་གདུང་མཆོད་རྟེན་འདི་ཨ་ནི་མ་གནས་ཆུང་ཆོས་རྒྱལ་ཆེན་མོ་གི་འདི་གནས་དེ་སྤོས་དགོས་ཀྱི་འདུག་ཟེར་གསུངས་པ་རེད་དེ། ཡིན་ནའི་དེའི་སྐབས་ལ་དུས་ཚོད་ཏག་ཏག་ལ་སྤོས་མ་ཐུབ་པ་བྱས་ཡང་གནོད་སྐྱོན་དེ་འདྲ་བྱུང་། སྡེ་པ་ལ་གནོད་སྐྱོན་འདྲ་བོ་དེ་འདྲ་བྱུང་རྗེས། ཨ་ནི་རྗེས་ལ་ད་ཁོ་རང་གི་མཆོད་རྟེན་དེ་མར་སྤོ་དགོས་བྱུང་བ་རེད། དེ་ཚང་མ་མར་བཤིག་བྱས་སྤོ་དགོས་བྱུང་། ཨ་ནི་པུ་ཏེ་དེ་ཚོ་གིས་གཙང་པའི་གི་ཆུ་ནང་མར་གཡུག་བྱས། ཨ་ནི་དོལ་ཟེར་ས་ལུང་པ་དེ་གི་དོལ་གྱི་ས་ཆ་དེ་ལ་ཡ་ད་གང་ལྟར་སླེབས་ཡོང་དུས་ཙམ་པ་ཨ་ནི་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ཞི་བའི་གི་ཐོག་ནས་བཅོས་ཡ་གི་ཐབས་ཤེས་གནང་ནས་ཨ་ནི་ཕ་གི་ལ་ཡ་ཅིག་ས་ཚིགས་གསར་པ་འདྲ་བོ་ཞིག་ད་ཁོ་རང་ཕ་གིའི་གནས་ས་འདྲ་བོ་ཞིག་བཟོས་བྱས་གང་ལྟར་དེ་ལ་ཡ་ཨ་ནི་དོལ་རྒྱལ་ཟེར་ནས་མིང་བཏགས་དགོས་ཡ་འདྲ་བོ་དེ་འདུག་སེ་ཆགས་པ་རེད་ཟེར་ཡ་གི་གནས་ཚུལ་འདུག་སེ་ཡོད་རེད། དེ་ནས་དེའི་རྗེས་ལ་ཡང་ད་ལྟ་ཕ་གི་ལ་ཡ་གང་ལྟར་ཁོ་རང་གི་སྐུ་ཕུང་པུར་ཏེ་ཚོ་དང་ཤིག་རིལ་ཚོ་སླེབས་པའི་སྐབས་ལ་ཨ་ནི་ས་ཆ་དེ་ལ་ཡ་གནོད་ཚབས་ཆེན་པོ་ཞེ་པོ་དེ་ནས་བྱུང་ནས་མི་མང་ལ་དཀའ་ངལ་མང་པོ་འཕྲད། འོ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་རིམ་པས་རིམ་པས་ཡང་དེ་ཚོའི་གི་བརྒྱུད་བྱས་ནས་ཨ་ནི་ད་དྲག་པོས་བཅོས་དགོས་ཡ་གི་གནས་ཚུལ་དེ་འདྲའི་བྱུང་ཡོད་རེད། དྲག་པོས་བཅོས་ཟེར་ན་སྦྱིན་སྲེག་བསྲེགས་བྱས། སྦྱིན་སྲེག་བསྲེགས་ནས་ཨ་ནི་མེད་པ་བཟོ་ཡ་གི་ཐབས་ཤེས་བྱས་ཡ། དེ་འདྲའི་གི་ད་དེའི་ལོ་རྒྱུས་ཀྱི་ཐོག་ལ་ཡ་གནས་སྟངས་མི་འདྲ་འདྲ་བོ་ཁ་ཤས་ཤིག་འདུག་སྦྱིན་སྲེག་བསྲེགས་ནས་ཨ་ནི་དོལ་རྒྱལ་ཚར་བཅད་པ་རེད། མེད་པ་བཟོས་པ་རེད། སྦྱིན་སྲེག་བསྲེགས་པའི་སྐབས་ལ་ཨ་ནི་བཀའ་རྙིང་གི་བླ་མ་ཚང་མ་ཡོད་རེད། དེའི་ནང་ལོགས་གཏེར་བདག་གླིང་རིན་པོ་ཆེ་ག་ཚོད་གཏེར་བདག་གླིང་པ་དང་ད་དེ་འདྲའི་གི་བླ་ཆེན་མང་པོ་ཞིག་འཛོམས། རྒྱལ་བ་སྐུ་ཕྲེང་ལྔ་པའི་གི་དཔང་རྟགས་མཛད་པའི་ཐོག་ནས་འདུག་སེ་གནང་བྱས། དེའི་སྦྱིན་སྲེག་བསྲེགས་དུས་ཙམ་པ་ལ་ཡ་མི་གི་ཤ་ཨ་ནི་དཔེ་མེ་སྲེག་བཏང་པའི་གི་དྲི་མ་ཁ་གི་འདུག་ཟེར་ནས་ཟེར་ཡ་གི་གནས་ཚུལ་འདྲ་བོ་འདི་མང་པོ་ཞིག་བྱུང་བ་རེད། ད་ཡིན་པ་ཡིན་ནའི་དོལ་རྒྱལ་ག་ཚོད་རེད། གྲགས་པ་རྒྱལ་མཚན་གྲོངས་ནས་ཨ་ནི་ལོ་65ཅིག་ཕྱིན། སྦྱིན་སྲེག་བསྲེགས་ནས་དོལ་རྒྱལ་ཚར་བཅད་ཟེར་ཡ་གི་རྗེས་ལ་ཡ་ལོ་46ཅིག་གི་རྗེས་ལ་ཨ་ནི་གཞི་ནས་ཡང་ད་ལོ་རྒྱུས་ནང་བཤད་ལ་ཡ་ཨ་ནི་དོལ་རྒྱལ་འདུག་སེ་བདག་པོ་རྒྱག་མཁན་མེད་བྱས་འཁྱམས་ཕྱིན་བྱས་ཨ་ནི་ས་སྐྱ་སླེབས་རེད་ཟེར་ཡ་གི་སྐད་ཆ་འདི་བཤད་ཀྱི་ཡོད་རེད། ད་ས་སྐྱ་ནང་ལོགས་ལ་ཡ་དོལ་རྒྱལ་བསྟེན་གསོལ་བྱུང་དང་མ་བྱུང་གི་སྐད་ཆ་འདི་ད་ག་འདྲ་མཐའ་མའི་སྡོམ་འདྲ་བརྒྱབ་པ་ཡིན། ས་སྐྱ་ནང་ལོགས་ལ་དཔེ་བཞག་ན་1717ལ་ཡ་ཨ་ནི་མོར་ཆེན་ཀུན་དགའ་ལྷུན་གྲུབ་ཟེར་ཡ་ཅིག་ད་ངོར་གྱི་ངོས་ནས་ཅིག་བསྟེན་གསོལ་ཅིག་ཡོད་པ། ལོ་བཞི་འདི་ལོ་བཞིའི་རྗེས་ལ་ཡ་ཨ་ནི་ས་སྐྱ་བདག་ཆེན་བསོད་ནམས་རིན་ཆེན་རྩ་ལ་ཡ་ཨ་ནི་དོལ་རྒྱལ་ཡོང་བྱས་ད་ཅིག་རྟགས་ངན་པ་ལྟས་ངན་པ་དེ་འདྲའི་མང་པོ་ཅིག་བྱུང་། ཨ་ནི་དོལ་རྒྱལ་གྱི་ལག་པ་ལ་ཡ་ག་རེ་ཟེར་ཁྲག་ཐོན་པ་དེ་འདྲའི་རྨི་ལམ་བཏང་པ་དང་དེ་འདྲའི་གནས་ཚུལ་འདྲ་བོ་དེ་ཁྱེད་རང་སུ་ཡིན་པ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ང་དགེ་ལྡན་པའི་གི་དམ་སྲི་ཁོ་ཡིན་ཟེར་བྱས་དོལ་རྒྱལ་གྱིས་དེ་ལབ་པ་རེད། དམ་སྲི་ཁོ་རང་རང་གིས་ལབ་པ་རེད། ང་དགེ་ལྡན་པའི་གི་དམ་སྲི་ཁོ་ཡིན་ཟེར་ནས་ལབ་པ་རེད་མ་གཏོགས་ང་དགེ་ལྡན་པའི་གི་ཆོས་སྐྱོང་བ་ཡིན་ཟེར་ནས་ལབ་ཡོད་མ་རེད། རེད་བ། འོ་དེ་འདྲ་བྱས་ནས་ད་ས་སྐྱ་ནང་ལ་བསྟེན་གསོལ་འགོ་བཙུགས་པ་རེད་ཟེར། ད་ཡིན་ནའི་རྗེས་སུ་ང་ཚོ་ད་ལྟའི་ས་སྐྱ་གོང་མ་ས་སྐྱ་བདག་ཁྲི་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུས་པའི་སྐབས་སུ་གོང་མ་རིན་པོ་ཆེ་གིས་དེ་གསུང་གི་འདུག་བ། སྔོན་མ་1996ལོ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གྲོས་ཚོགས་ཤིག་བཞག་པའི་རྗེས་ལ་གོང་མ་རིན་པོ་ཆེ་གིས་ཡ་སྤྱི་འཐུས་ལ་ཡ་ཕྱག་བྲིས་ཅིག་གནང་ཡོད་རེད། ཨ་ནི་ཕྱིས་སུ་གོང་མ་རིན་པོ་ཆེས་བཀའ་སློབ་གནང་བཞག་པ་དེ་འདྲའི་གི་དེང་སང་ཁྱེད་རང་ཚོ་ག་ཚོད་རེད། བརྙན་འཕྲིན་གྱི་ཐོག་ནས་མཇལ་ཡོད་པ་དེ་འདྲ་རེད། གང་ལྟར་ས་སྐྱའི་ནང་ལོགས་ནས་ད་སྒེར་སོ་སོའི་གི་བསྟེན་བཞག་པ་དེ་འདྲའི་ཁ་ཤས་བྱུང་ཡོད་ན་མ་གཏོགས་ཅིག་གི་ཨ་ནི་ས་སྐྱའི་སྤྱིའི་ཆོས་ལུགས་ཀྱི་ཐོག་ནས་ཨ་ནི་སྲུང་མ་ངོས་འཛིན་བྱས་བཞག་པ་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཟེར་ནས་རིན་པོ་ཆེས་བཀའ་གནང་ཡ་དེ་དེ་གནང་གི་འདུག་བ། ལྷག་པར་དུ་ད་ལྟའི་གི་ས་སྐྱ་བདག་ཁྲི་རིན་པོ་ཆེ་གི་ཨ་ནི་ག་སུ་རེད། ཡོངས་འཛིན་རྣམ་པ་ཚོ་ཡིན་པ་ཡིན་ནའི་དཔེ་མི་སྲིད་ཀྱི་དོལ་རྒྱལ་གྱི་ཐོག་ལ་དམ་དྲག་གནང་ནས། ས་སྐྱའི་ནང་ལོགས་ལ་ཡ་ཕལ་ཆེར་ཕལ་ཆེར་ད་དོལ་རྒྱལ་བསྟེན་མཁན་མེད་པ་དང་སྲོག་གཏད་ཟེར་མཁན་དེ་ནི་རྩ་བ་ཉིད་ནས་ཞུས་མ་མྱོང་བའི་གནས་སྟངས་འོ་དེ་འདྲའི་ཅིག་གསུང་གི་འདུག་ད་དེ་ནས་ས་སྐྱའི་ནང་ལོགས་ལ་ཡ་གལ་སྲིད་དགོན་ཁག་ཆུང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 ་དེ་འདྲའི་ནང་ལ་བསྟེན་མཁན་ཡོད་པ་འདྲ་པོ་དེ་འདྲ་ཡིན་པ་ཡིན་ནའི་ཨ་ནི་དེ་ཚོ་གྲས་འགའ་དེ་ད་དཔེ་དམའ་བོ་དམའ་བོ་དེ་འདྲའི་མ་གཏོགས་ཅིག་གི་ ཨ་ནི་སྲུང་མ་གྲྭ་ཁག་ནང་ལོགས་ལ་ཡ་བརྩི་གི་མེད་པའི་གནས་སྟངས་འདི་ད་ལྟའི་གི་ས་སྐྱ་བདག་ཁྲི་རིན་པོ་ཆེ་གིས་བཀའ་ནན་པོ་གནང་གི་ཡོད་རེད་ལ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1978ལོ་ལ་ཨ་ནི་ཅིག་མང་ཚོགས་ལ་སྤྱི་ཡོངས་ནས་གསལ་བསྒྲགས་གནང་པའི་རྗེས་སུ་ད་ས་སྐྱའི་ནང་ལ་ཡ་གཅིག་ཀྱང་མེད་ཟེར་ནས་བཤད་པ་ཡིན་ནའི་འགྲིག་གི་རེད་ཟེར་ནས། འདི་ཅིག་གསུངས་འདུག་ད་ས་སྐྱའི་ནང་ལོགས་ལ་ཡང་ད་རྗེས་རྗེས་དེ་བ་ལ་ས་སྐྱའི་བླ་མ་ཚོ་གིས་ཨ་ནི་དོལ་རྒྱལ་ཟེར་དུས་ཙམ་པ་ཕལ་ཆེར་གཏོར་རྒྱག་རྒྱག་ཡ་ཡིན་པའི་བཟོ་འདྲ་བོ་གནས་སྟངས་གྱུར་ཡོད་རེད་ཟེར་ནས་དེ་འདྲའི་ཡིན་ནས་བཀའ་གནང་ཡ་ཚོ་ཡོང་བསྡད་ཀྱི་ཡོད་རེད། ད་ཆོས་བརྒྱུད་མི་འདྲ་ནང་ལོགས་ནས་ཡང་དོལ་རྒྱལ་བསྟེན་གསོལ་དང་འབྲེལ་བའི་གནས་ཚུལ་བཤད་ཡོང་པ་ཡིན་ན་ས་སྐྱ་ནང་ལ་ཡང་གནས་ཚུལ་ཏོག་ཙམ་བྱུང་བ་རེད་དེ། ཡིན་ནའི་དེང་སང་བཟོ་འདྲ་བོ་ཞིག་མ་ནི་ད་ཆ་ཚང་བ་གཙང་མ་གཙང་རྐྱང་ཆགས་བྱས་འདུག་ཅིག་ལྷག་བསྡད་ཡོད་རེད། རྙིང་མའི་ནང་ལོགས་ལ་ཡིན་པ་ཡིན་ནའི་བསྟེན་མཁན་མེད་པ་དང་། བཀའ་བརྒྱུད་ནང་ལོགས་ལ་བསྟེན་མཁན་མེད་པ། ཨ་ནི་དེའི་རྗེས་སུ་བར་ལམ་ནས་ཡང་དགེ་ལྡན་པ་ནང་རི་བོ་དགེ་ལྡན་པ་ནང་ལ་ཏོག་ཙམ་ཏོག་ཙམ་སླེབས་བྱས། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་གང་ལྟར་1640ནས་བྱས་ནས་དེ་ནས་མར་དམ་དྲག་མཛད་ནས། ཨ་ནི་ག་རེ་ཟེར་རེད། དགའ་ལྡན་ཁྲི་པ་རིམ་བྱོན་ནས་བྱས་རྗེས་དམ་དྲག་མཛད། བླ་ཆེན་རྣམ་པས་དམ་དྲག་མཛད་པའི་གི་གནས་ཚུལ་མང་པོ་ཅིག་ཡོད་རེད། ད་ཡང་བསྐྱར་དོལ་རྒྱལ་ཏོག་ཙམ་དར་ཡག་གི་གནས་ཚུལ་བཟོ་འདྲ་འདི་བྱུང་ཡས་དེ་ད་དུས་རབས་19པའི་གི་རྗེས་དང་ད་དུས་རབས་20པའི་གི་འགོ་སྟོད་དེ་བ་ནས་འགོ་སྟོད་ཟེར་དགོས་རེད། ད་བཅུ་ཕྲག་གཉིས་པའི་ནང་ལོགས་ལ་ཡང་བྱུང་བཞག་པའི་གནས་ཚུལ་རེད། དེ་ཡང་ཨ་ནི་སྐྱབས་རྗེ་ཕ་བོང་ཁ་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ད་མང་པོ་ཅིག་གསུང་ཡ་ཡོད་རེད། སྐྱབས་རྗེ་ཕ་བོང་ཁ་བཟོ་འདྲ་བོ་ཕྱིན་པ་ཡིན་ན་ད་ལམ་རིམ་བརྒྱུད་པའི་བླ་མ་ཆེན་པོ་ཞེ་པོ་ཅིག་རེད། ལམ་རིམ་གྱི་ཐོག་ལ་ཡང་གསུང་ཆོས་གནང་དགོས་བྱུང་བ་ཡིན་ན་དེའི་སྐབས་ལ་ཡང་ད་སྐྱབས་རྗེ་ཕ་བོང་ཁ་ནང་བཞིན་ཅིག་བྱུང་མེད་པའི་གནས་ཚུལ་དེ་འདྲ་ཡོད་རེད། སྤྱིར་བཏང་གི་བླ་མ་ཆུང་ཆུང་ཅིག་ཡིན་པ་གང་ཞིག་ལ་ད་ཡང་སྲིད་ཡང་སྐྱབས་རྗེ་ཕ་བོང་ཁ་ཡང་སྲིད་འཚོལ་སྟངས་སྐོར་ལ་གནས་ཚུལ་ཁ་ཤས་ཅིག་ཡོད་རེད། ད་དེ་ཞུ་མ་དགོས་བྱས། ཡིན་ནའི་སྐྱབས་རྗེ་ཕ་བོང་ཁ་སྐུ་ཆུང་དུས་ནས་ཨ་ནི་ཆོས་སྤྱོད་བཟང་བ་དང་ཨ་ནི་ཅིག་འཆད་རྩོད་རྩོམ་གསུམ་གང་ཅིའི་ཐོག་ལ་ཡང་མཁས་པ་ཞེ་པོ་ཅིག་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་ངོས་ནས་ཡིན་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་ངོས་ནས་ཡིན་པ་ཡིན་ནའི་དཔེ་མི་སྲིད་ཀྱི་གཟིགས་སྐྱོང་ཞེ་པོ་ཅིག་གནང་བྱས། རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་གི་ལམ་རིམ་གསུང་ཆོས་གནང་པའི་སྐབས་ལ་ཨ་ནི་སྐྱབས་རྗེ་ཕ་བོང་ཁ་དེའི་སྐབས་ལ་ཏོག་ཙམ་སྙུན་བསྡད་ཡོད་པ་བྱས། ཨ་ནི་གྲལ་གྱི་མཐའ་འདྲ་པོ་ཅིག་ལ་ཡ་ཡོད་ནི་ལམ་རིམ་གནང་གིན་གནང་གིན་གནང་གིན་ལ་ཡ་ཨ་ནི་གྲལ་གྱི་མགོ་ལ་ཡ་སླེབས་བྱས། གང་ལྟར་དཔེ་རྒྱལ་བ་རིན་པོ་ཆེ་གིས་གཟིགས་སྐྱོང་ཞེ་པོ་ཅིག་གནང་པའི་གི་ལོ་རྒྱུས་མང་པོ་ཞིག་གསུང་ཡ་འདུག་ཨ་ནི་སྐྱབས་རྗེ་ཕ་བོང་ཁ་འདྲ་པོ་ཅིག་ཡིན་པ་ཡིན་ན་སྐུ་སྟོད་བཟོ་འདྲ་པོ་ཅིག་ཡིན་པ་ཡིན་ན་རིས་མེད་རང་བྱས་བྱས། ཨ་ནི་ཆོས་བརྒྱུད་མི་འདྲ་ཆོས་བརྒྱུད་ད་ག་རང་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་གཞན་པ་གི་བླ་མ་ཚོ་བསྟེན་ཡ་དང་ལྷག་པར་དུ་གུ་རུ་རིན་པོ་ཆེ་ལ་ཨ་ནི་མཐོང་དང་བརྩི་འཇོག་ཆེན་པོ་ཡོད་པ་དེ་འདྲའི་གི་གནས་ཚུལ་བཤད་ཡ་འདུག་ཡིན་ནའི་སྐུ་སྨད་ལ་ད་དོལ་རྒྱལ་གྱི་གནས་ཚུལ་དེ་བྱུང་བའི་རྐྱེན་བྱས་ནས་ད་བླ་མས་ཀྱི་དྲེགས་པ་གདོན་འདྲེ་འདི་འདྲ་ཅིག་བསྟེན་པས་སོང་ཙང་ཨ་ནི་བར་ཆད་མང་པོ་ཞེ་པོ་ཅིག་བྱུང་བའི་གནས་ཚུལ་འདི་འདྲ་བྱུང་ཡོད་རེད། ད་ཁྱེད་རང་ཚོ་དོལ་རྒྱལ་གྱི་གནས་ཚུལ་སྐོར་ལ་ཏོག་ཙམ་གོ་ཡོད་པ་ཡིན་ན་སྲོག་གཏད་ཟེར་ཡ་ཅིག་བཤད་བསྡད་ཀྱི་འདུག་བ། སྲོག་གཏད་ཟེར་ཡ་ཚོ་གི་དེའི་སྔོན་ལ་སྲོག་གཏད་ཟེར་ཡ་དོལ་རྒྱལ་སྲོག་གཏད་ཟེར་ཡ་ཚོ་ཡོད་པའི་གི་ལོ་རྒྱུས་ནང་ལ་རྩ་བ་ཉིད་ནས་འཁོད་མི་འདུག་ད་རྗེས་སུ་ཨ་ནི་སྲོག་གཏད་ཟེར་ཡ་ཚོ་སྐྱབས་རྗེ་ཕ་བོང་ཁའི་སྐབས་ནས་འདུ་བྱུང་རྗེས་དངོས་གནས་བྱས་ན་སྲོག་གཏད་ཟེར་ཡ་ཚོ་སྐྱེ་བོ་དམ་པ་ཚོས་ཀྱི་རེད་བ། ལྷ་དང་འདྲེ་དང་དེ་ཚོ་ད་གདུག་པ་ཅན་དེ་འདྲའི་དེ་གའི་དེ་ཁོང་ཚོ་ཚུར་དམ་ལ་བཏགས་བྱས་དབང་བསྐུར་རེད་བ། ཨ་ནི་ཁོང་ཚོའི་གི་སྲོག་དེ་ཚུར་བླངས་ནས་སྲོག་གཏད་ཟེར་ནས་ཞུ་གི་ཡོད་རེད་བ། འདྲེ་དང་འབྱུང་པོ་དང་དེ་ཚོ་དེ་འདྲ་གི་སྲོག་ཚུར་དེ་ཞུ་གཏད་ཀྱི་ཡོད་རེད་མ་གཏོགས། ད་ད་ལྟའི་དེ་ལ་ཡ་སྲོག་གཏད་ཟེར་བསམ་པ་ལ་ཡ་བླ་མའི་གི་སྲོག་གི་ཕར་དོལ་རྒྱལ་ལ་གཏད་ནས། རྗེས་འཇུག་པ་ཚོ་ཡིན་པ་ཡིན་ནའི་དོལ་རྒྱལ་ལ་ཕར་གཏད་ནས་སོ་སོའི་སྲོག་དེ་ཕར་སྤྲད་བཞག་པ་རེད་བ། ད་དེ་བྱེད་ཡོང་དུས་ཙམ་པ་ལ་མ་འོངས་པ་སྐྱེ་བ་ལེན་མེད་ཅེས་དོལ་རྒྱལ་རང་གི་འཁོར་ནང་ལ་ཡ་ཚུད་བྱས་བསྡད་བསྡད་ཡག་གི་ཉེན་ཁ་འདྲ་བོ་དེ་འདྲ་ཡོད་ཡོད་པ་རེད། དེ་ཡིན་ཙམ་པ་སྲོག་གཏད་ཟེར་ཡ་ཚོ་གི་དེ་སྔོན་ལ་མ་བྱུང་བ་ཕྱིས་སུ་བྱུང་བཞག་པ། སྐྱབས་རྗེ་ཕ་བོང་ཁ་པའི་ད་གནས་ཚུལ་བྱུང་བཞག་པ་ཕ་བོང་ཁ་དང་དོལ་རྒྱལ་གྱི་འབྲེལ་བ་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་དྭགས་པོ་རིན་པོ་ཆེ་དང་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག 1915དེ་བ་ལ་ཡ་ཨ་ནི་དྭགས་པོ་སྐལ་བཟང་མཁས་གྲུབ་དང་ཨ་ནི་སྐྱབས་རྗེ་ཕ་བོང་ཁ་པ་འབྲེལ་བ་བྱུང་བའི་ཐོག་ནས་བྱུང་བ་རེད། ཡིན་ནའི་དྭགས་པོ་སྐལ་བཟང་མཁས་གྲུབ་རིན་པོ་ཆེ་གིས་དོལ་རྒྱལ་ཟེར་ཡ་དེ་སྒོ་སྲུང་ལ་བཞག་པ་མ་གཏོགས་ཅིག་གིས་སྲུང་མ་གཙོ་བོ་ལ་བསྟེན་ཡོད་མ་རེད་པ། ད་སྐྱབས་རྗེ་ཕ་བོང་ཁ་པ་ལ་ཡ་ག་དུས་ཡིན་ནའི་དོལ་རྒྱལ་གྱི་བསླུ་ཁྲིད་ནས་སྐྱབས་རྗེ་ཕ་བོང་ཁ་པ་ཆུང་ཆུང་ཡིན་དུས་ཙམ་པ་ནས་ཨ་ནི་ཁོ་རང་གི་བསུ་མ་ལ་ཡ་དོལ་རྒྱལ་ཅིག་བཞུགས་ད་བཞུགས་རེད་ཅིག་བཞུགས་བྱས་དེ་དོལ་རྒྱལ་རེད། ཨ་ནི་ཁོང་ཚོ་ནང་མི་ཚོ་སྐད་ཆ་དྲིས་ཙམ་པ་ཁྱེད་རང་སུ་ཡིན་པ་ཟེར་ཙམ་པ་ཁྱོད་ང་ངོ་ཤེས་ཀྱི་མེད་པས་ཟེར་བྱས་སྒོ་ལྕགས་ཅིག་དང་གཞུས། ཨ་ནི་སྐྱབས་རྗེ་ཕ་བོང་ཁ་པ་དགུང་ལོ་གཉིས་པ་ཟིན་དུས་ཙམ་པ་ལ་ཡ། ཨ་ནི་དེའི་བར་ལ་མ་ཤོང་བྱས་ད་དེ་བྱས་ཨ་ནི་དོལ་རྒྱལ་རྐང་བཙུགས་ནས་ཡ། ཨ་ནི་རིན་པོ་ཆེ་ཚུར་འཐེན་བྱས་བྱམས་པོ་འདྲ་བྱས་བྱས་ད་དེ་འདྲའི་བྱས་བྱས་ག་འདྲ་བསླུ་བྲིད་མང་པོ་བྱས་པའི་ལོ་རྒྱུས་ཡོད་རེད་ལ། ཕྱིས་སུ་ལྟེ་བ་འདྲ་བ་ཕྱིན་པ་ཡིན་ན། ད་སྐྱབས་རྗེ་ཕ་བོང་ཁ་པའི་གི་1920་ལྟེ་བ་ནས་ཕྱིན་ད་དོལ་རྒྱལ་བསྟེན་ཡ་དང་ཁྱབ་སྤེལ་བྱེད་ཡ་གི་ལས་འགོ་བཙུགས་པའི་རྗེས་ལ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་དོལ་རྒྱལ་ལ་ཡ་བསྟོད་འགྲེལ་ཞུ་ཡ་དང་ཨ་ནི་ཅིག་གི་ད་ལྟ་དེ་སྲོག་གཏད་ཞུ་ཡ་དང་དེ་ཚོའི་གི་བསྟེན་གསོལ་ཞུ་ཡ་དེ་ཚོ་མང་པོ་ཅིག་དོལ་རྒྱལ་ཁོ་རང་མི་གཞན་པའི་གི་གཟུགས་པོ་ནང་ལ་ཞུགས་བྱས་བླ་མ་ལ་ཡ་ཞུས་བྱས་པའི་གནས་སྟངས་རྐྱང་རྐྱང་ཅིག་འདི་གའི་ཚང་མ་ལོ་སྐྱབས་རྗེ་ཕ་བོང་ཁ་པའི་གི་ལོ་རྒྱུས་རང་ནང་ལོགས་ལ་རྣམ་ཐར་རང་ནང་ལོགས་ལ་གསལ་ཡོང་གི་འདུག་བ། འོ་དེ་འདྲའི་གི་ད་གནས་ཚུལ་འདྲ་བོ་ཞིག་མང་པོ་ཡོད་རེད། ད་གང་ལྟར་དེ་འདྲའི་བར་ཆད་མང་པོ་ཤོར་ནས་གང་ལྟར་སྐྱབས་ཆེན་ཕ་བོང་ཁ་པ་ལམ་རིམ་བརྒྱུད་པའི་བླ་མ་ཆེན་པོ་ཡིན་པ། ཨ་ནི་ལམ་རིམ་ཁྲིད་གནང་གི་ཡོད་པ་དང་སྐབས་གཅིག་ལ་ད་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་དགའ་ལྡན་ཁྲི་པའི་གི་ཚབ་བྱས་རྗེས་སྐྱབས་རྗེ་ཕ་བོང་ཁ་པ་ལམ་རིམ་ཁྲིད་ག་བཏང་གནང་བ་རེད་ཟེར་ཡ་དེ་འདྲའི་གནས་ཚུལ་ད་གང་ལྟར་གཟིགས་སྐྱོང་ཆེན་པོ་དེ་འདྲ་ཞིག་གནང་ཡོད་རེད་དེ། དོན་འདི་འདི་ལ་བརྟེན་ནས་ཨ་ནི་རིན་པོ་ཆེའི་སྐུ་ཚེ་སྨད་ལ་ཡ། ཨ་ནི་དཔེ་མི་སྲིད་བར་ཆད་མང་པོ་བྱུང་། འདུག་བྱས་བྱས་ཨ་ནི་དོལ་རྒྱལ་གྱི་བསྟེན་གསོལ་དེ་ཤུགས་ཆེར་ཞེ་པོ་ཞིག་བཏང་། རྒྱལ་བ་རིན་པོ་ཆེ་འདི་མཁྱེན་པའི་རྗེས་ལ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཁྱེན་པའི་རྗེས་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་འགུག་གནང་ནས་རྗེས་སུ་དངོས་གནས་བྱས་ན་ཁོ་རང་སྤང་བླང་གཤགས་བཅོས་ཚང་མ་བྱས་པ་རེད་དེ། ཡིན་ནའི་རྒྱལ་བ་སྐུ་ཕྲེང་13་པའི་དགོངས་པ་རྫོགས་པའི་རྗེས་ལ་ཡ། ཨ་ནི་དེ་ནས་རྭ་སྒྲེང་རིན་པོ་ཆེ་ནས་དགོངས་པ་རག་བྱས། རྒྱལ་བ་རིན་པོ་ཆེ་དེའི་སྐབས་ལ་ཡ་སྐྱབས་རྗེ་ཕ་བོང་ཁ་གིས་ཆོས་ཁྲིད་མ་ཆོག་ཡ་གི་བཀག་གནང་ཡོང་། ཡིན་ནའི་རྗེས་སུ་རྭ་སྒྲེང་རིན་པོ་ཆེ་རྒྱལ་ཚབ་ཆགས་པའི་རྗེས་ལ་ཡ་ཨ་ནི་ཁམས་ལ་འགྲོ་ཆོག་ཡ་གི་བཀའ་འཁྲོལ་སྤྲད་ནས་ཨ་ནི་སྐྱབས་རྗེ་ཕ་བོང་ཁ་པ་ཁམས་བདེ་བ་ཕྱིན་བྱས་ད་རྙོག་དྲ་མང་པོ་ཞེ་པོ་ཅིག་བཟོས་ཡོད་རེད། ཁམས་ནང་ལོགས་ལ་ཡ་རྙིང་མའི་དགོན་པ་དང་དེ་ཚོའི་ནང་ལོགས་ལ་ཨ་ནི་གུ་རུ་རིན་པོ་ཆེའི་སྐུ་ཚོ་མར་གཏོར་ཡ་དང་། ཨ་ནི་ཅིག་རྙིང་མའི་གི་དཔེ་ཆ་དེ་གས་དེ་མར་ཆུ་ནང་ལ་གཡུག་ཡ། མེ་ལ་བཀྲ་ཡ་ལ་སོགས་པའི་ད་གནས་ཚུལ་མང་པོ་ཞེ་པོ་བྱུང་རྗེས། དེའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ན། འཇམ་དབྱངས་མཁྱེན་བརྩེ་བློ་གྲོས་ཆོས་རྒྱལ་མཚན་གྱིས་ཨ་ནི་མདོ་སྨད་ཀྱི་བླ་མ་གཅིག་ལ་ཡ་ཡི་གེ་བྲིས་རྗེས་ད་ལྟ་དང་ཕ་བོང་ཁ་པའི་གི་བླ་སློབ་ཀྱིས་ཨ་ནི་འདི་འདྲས་བྱེད་ཀྱི་འདུག་ད། གུ་རུའི་སྐུ་གཏོར་ཡ་དང་། རེད་བ། ཨ་ནི་རྙིང་མའི་གི་དཔེ་ཆ་ཚོ་མར་ཆུ་ནང་ལ་གཡུག་ཡ། མེར་སྲེག་བཏང་ཡ། ཨ་ནི་དོལ་རྒྱལ་ཞུ་ཡིན་ལབ་བྱས་ཨ་ནི་གྲྭ་པ་མང་པོ་ལ་ཡ་གནོན་ཤུགས་སྤྲད་པས་གྲྭ་པ་ཚོས་གཞན་པ་ཚོ་རྡུང་བཅུག་རྗེས་ལ་ཡ་སྡུག་བསྔལ་མ་རག་བྱས་ཨ་ནི་བུད་མེད་ཚོ་བརླག་དགོས་རེད་བྱུང་བ་རེད་ཟེར་ཡ་དེ་འདྲའི་གི་གནས་ཚུལ་དེ་འདྲའི་མང་པོ་ཞིག་ཁྱབ་པ་རེད། ད་དེ་ཚོའི་བྱེད་སྟངས་ལ་བལྟས་པ་ཡིན་ན་ཨ་ནི་རྗེ་ཙོང་ཁ་པའི་གི་བསྟན་པ་ལ། དམའ་འབྱོར་ཆེན་པོ་ཅིག་ཡོང་ས་རེད། དེ་ཡིན་པའི་སོང་ཙང་ཨ་ནི་ད་ལྟ་མདོ་སྨད་ཀྱི་བླ་མ་དེ་ལ་ཁྱེད་རང་གིས་ཨ་ནི་ཅིག་མར་རྩོམ་བྱས་མདོ་དབུས་ཁམས་གསུམ་ཚང་མ་ལོག་ཁྱབ་ཐུབ་པ་ཞིག་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བྱས་ནས། དེ་འདྲའི་ཕྱག་བྲིས་ཕུལ་བའི་གི་ལོ་རྒྱུས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་གང་ལྟར་ཨ་ནི་དོལ་རྒྱལ་བསྟེན་པ་ཡིན་ན་དོལ་རྒྱལ་དེ་ཁོ་ཅིག་དགེ་ལུགས་པ་གཙང་མ་ཞེ་པོ་ཅིག་ལ་ཡ་རྒྱབ་སྐྱོར་བྱེད་མཁན་ཡིན་པའི་བཟོ་འདྲ་ཅིག་དོན་དག་དེ་ཁོ་རང་རང་གི་དོན་དག་སྒྲུབ་ཀྱི་བསྡད། དོལ་རྒྱལ་བསྟེན་མཁན་གྱི་བླ་མ་ཚང་མ་ལོག་ལ་གང་ལྟར་བར་ཆད་བྱུང་བཞག་པ་དང་དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་ཅིག་གིས་གྲོགས་དང་འཕྲིན་ལས་སྒྲུབ་ཡ་ཞིག་ད་ཕར་བཞག་ཚང་མ་ལོག་ལ་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་བསྡད་ཡོད་རེད། ཀུན་གཟིགས་པཎ་ཆེན་དགུ་པ་སུ་རུ་ཕྱིན་པ་ཡིན་ནའི་སྐྱབས་རྗེ་ཕ་བོང་ཁ་དང་ཁོ་གཉིས་གཉིས་ཕ་གིའི་ཁམས་ཀྱི་ངོས་ལ་ཐུག་ནས་དེའི་རྗེས་ལ་ཡ་དོལ་རྒྱལ་བསྟེན་གསོལ་བྱེད་ཡ་གི་ཡང་ཅིག་ཕ་བོང་ཁའི་སྐུལ་མ་འདྲ་བོ་བཏབ་བྱས་ཨ་ནི་འདི་བེད་སྤྱོད་བཏང་ནས་རྗེས་སུ་ཕ་བོང་ཁ་པའི་གི་བཀྲ་ཤིས་ལྷུན་པོ་ནང་ལོགས་ལ་ཡང་བསྐྱར་དོལ་རྒྱལ་བསྟེན་གསོལ་བྱེད་ཡ་གི་གནས་ཚུལ་འདྲ་བོ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་པཎ་ཆེན་རིན་པོ་ཆེ་བོད་ལ་ཚུར་ལོག་མ་ཐུབ་པ་བྱས་བྱས་ཁམས་ཁུལ་ལ་ཡ་དགོངས་པ་རྫོགས་པ་ཡ་གནས་ཚུལ་དེ་འདྲ་བྱུང་ཡོད་རེད། སྐྱབས་རྗེ་ཕ་བོང་ཁ་པ་རང་ཡིན་པ་ཡིན་ནའི་ཨ་ནི་ཁམས་ཀྱི་ཁུལ་ནས་ཕྱིར་ཨ་ནི་གཙང་གི་ཁུལ་ནས་འདུག་ཟིན་ད་དྭགས་པོ་དང་ཨ་ནི་ཀོང་པོ་ཁུལ་ནས་ཡར་འདུག་ཟིན་ཡར་ཕེབས་པའི་སྐབས་ལ་ཨ་ནི་1938་ཟེར་བ་ལ་ཡར་དགོངས་པ་རྫོགས་པའི་སྐབས་ལ་ཁྲག་སྐྱུག་ནས་དགོངས་པ་རྫོགས་པའི་གི་གནས་ཚུལ་དེ་འདྲ་ཡོད་རེད། རེད་བ། དེ་ཡིན་དུས་ཨ་ནི་ད་ལྟ་ང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡིན་པ་ཡིན་ནའི། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་ཡོངས་འཛིན་རེད། རྒྱལ་བ་རིན་པོ་ཆེ་ཡོངས་འཛིན་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་བཏང་གནང་ཡ་གི་གནས་ཚུལ་དེ་འདྲ་བྱུང་བ་རེད། ཡིན་པ་ཡིན་ནའི་ད་ད་ལྟའི་གི་ཡང་སྲིད་འདྲ་བོ་ཕྱིན་པ་ཡིན་ན་ད་ཁྱོན་ཁུངས་མ་འཁྱོལ་བྱས་གནས་སྟངས་འདྲ་བོ་ཅིག་ནང་ལྷུང་བསྡད་ཡོད་རེད་བ། དེ་ཚོའི་བྱུང་རིམ་གྱི་ཡང་གནས་སྟངས་ཚོའི་གི་ང་ཚོ་རིང་པོ་ཞིག་ཡོད་རེད། བར་ལམ་ཅིག་ནས་ང་ཚོ་གནས་ཚུལ་འདི་གའི་ཚང་མ་མཁོ་སྤྲོད་བྱུང་སོང་། འོ་འདི་འདྲའི་ཅིག་ད་གང་ལྟར་བོད་ཀྱི་བསྟན་པ་དང་ཆབ་སྲིད་གཉིས་ཀ་ལ་ཡ་གནོད་བསྡད་མཁན་གྱི་འགོང་པོ་ཟེར་ན་འདྲེ། འགོང་པོ་ཟེར་ཡ་དེ་ཨའོ་ག་ན་རོ་འགོ་ང་འགོང་ཟེར་ཡ་དེ་སོ་སོ་བསྡད་པའི་སྐབས་ལ་སོ་སོའི་གི་བླ་མ་དང་དམ་ཚིག་མ་མཐུན་པའི་གི་ཨ་ནི་ཤི་ནས་ཨ་ནི་སྐྱེ་བ་གདོན་འདྲེ་ལ་སྐྱེས་པ་དེ་ལ་ཡ་འགོང་པོ་ཟེར་ནས་ལབ་གི་འདུག་བ། བྱས་ཙང་ད་དོལ་རྒྱལ་ཟེར་མཁན་ཚོ་དམ་སྲི་འགོང་པོ་ ཟེར་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཆ་བཞག་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་སྐོར་ལ་བཀའ་སློབ་སྩལ་གནང་བཞག་པ་དེ་ཚོ་ནང་ལ་ཡང་གསལ་པོ་བྱས་ནས་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་14་ཡིན་པའི་སྐབས་ལ། ཕལ་ཆེར་དགུང་ལོ་14་ཡིན་པའི་སྐབས་ལ་ཡང་ཨ་ནི་གྲོ་མོ་ལ། གྲོ་མོ་གི་དུང་དཀར་དགོན་ཟེར། ད་དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་14་ཡིན་དུས་ཁྱེད་རང་ཚོ་ཧ་གོ་གི་འདུག་བ། 1951་གི་ང་ཚོ་གྲོས་མཐུན་དོན་ཚན་17་ཟེར་ཡ་དེ་མ་བཞག་གོང་ལ་རེད། དེའི་སྐབས་ལ་བོད་ནང་ལོགས་ལ་ཡང་ཅིག་རྙོག་དྲ་མང་པོ་བྱུང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གྲོ་མོ་བར་དུ་ཉེན་གཡོལ་ལ་ཕེབས་དགོས་བྱུང་། ཨ་ནི་གྲོ་མོ་ལ་བཞུགས་བྱས། སྐུ་ཚབ་དེ་ག་དེ་ཕར་རྒྱ་ནག་ལ་ཕར་ཕྱིན། ཨ་ནི་གྲོ་མོ་བཞུགས་པའི་སྐབས་ལ་ད་ལྷ་སར་ཕར་ཕེབས་དགོས་ཡིན། ད་རྒྱ་གར་ལ་ཚུར་ཕེབས་དགོས་ཡིན། དེའི་སྐབས་དེ་གནས་ཚུལ་མང་པོ་ཞིག་བྱས། གནས་ཆུང་དང་དགའ་གདོང་གི་སྐུ་རྟེན་གཉིས་ཀ་བཞུགས་མེད་པའི་སྐབས་ཅིག་ལ་ཡ། ཨ་ནི་ཕ་གིའི་གྲོ་མོ་གི་དུང་དཀར་དགོན་ཟེར་ཡ་དེ་ལ་ཡ། ཨ་ནི་རྒྱལ་ཆེན་ད་ལྟ་དོལ་རྒྱལ་བསྟེན་གྱི་ཡོད་པ་སོང་ཙང་། ད་དེ་དུས་དགུང་ལོ་ཆུང་ཆུང་ཡིན་པ་བྱས། གནས་ཚུལ་ཚང་མ་མ་ཤེས་པའི་དུས་ཚོད། མ་མཁྱེན་པའི་གི་དུས་ཚོད་ཅིག་སྐབས་ལ། ངས་དེ་འདྲའི་ནོར་འཁྲུལ་ཕྱིན་བཞག་བྱས་བྱས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ནང་ལ་ཡ་འདུག་བྱས་ནས་གསལ་བསྡད་ཀྱི་འདུག་བ། དེ་ནས་ཕྱིན་ནས་ཨ་ནི་བསྟེན་ཡ་འདྲ་བོ་ཅིག་འགོ་བཙུགས་བཞག་ཡིན་པ་ཡིན་ནའི། ད་བཙན་བྱོལ་ནས་མར་ཕེབས་པའི་རྗེས་ལ་ཡིན་པ་ཡིན་ནའི། གཙོ་བོ་དེ་ད་གནས་ཆུང་དང་དགའ་གདོང་གཉིས་བསྟེན་གནང་བ་རེད། ཡིན་ནའི་བསྐང་གསོལ་དེ་ཚོ་ནང་ལོགས་ལ་ཡ་ཨ་ནི་དོལ་རྒྱལ་ག་ཅིག་དེ་ཡ་བཅུག་བྱས། ལོ་ག་ལ་གང་འཚམ་ཅིག་དེ་ཚོ་ཐེངས་ཀ་དེ་ཚང་མ་ལོག་ད་གང་ལྟར་རྣམ་རྒྱལ་གྲྭ་ཚང་ནས་བྱས་བྱས་ཚང་མ་ལོག་གི་འདོན་བསྡད་ཡ་གི་གནས་ཚུལ་འདྲ་བོ་ཅིག་འདུག་སེ་ཆགས་བཞག་ཡིན། 1968་ལོ་ལ་ཡ་གནས་ཆུང་ཆོས་རྒྱལ་ཆེན་མོས་སྤྱན་འདྲེན་གྱི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་དོལ་རྒྱལ་བསྟེན་ན་འགྲིག་གི་མི་འདུག་བྱས་བྱས། དེ་ཞུས་པའི་སྐབས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེའི་སྐབས་དེ་གང་ལྟར་དགོན་སྡེ་ཁག་ནང་ལོགས་ལ་ཡ་དོལ་རྒྱལ་བསྟེན་མཁན་མང་པོ་ཡོད་པ་སོང་ཙང་། ཨ་ནི་ཁྱེད་རང་ཁ་རོག་བཞུགས་ན་ཡག་གི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་དེ་གནང་བཞག་གང་ལྟར་གནས་ཆུང་ཆོས་རྒྱལ་ཆེན་མོས་ཁ་བཀག་གནང་ཡིན་ཟེར་ནས་གསུངས་ཡོད་རེད། ཡིན་ནའི་རིམ་པས་རྒྱལ་བ་རིན་པོ་ཆེ་གིས་བརྟག་དཔྱད་གནང་པའི་སྐབས་ལ། ད་1975་ཟེར་ནས་དེ་ནས་ལོ་8་ཞིག་རྗེས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ངས་ཕྱོགས་གཅིག་ལ་ཡ་གང་བྱུང་མང་བྱུང་བཤད་བཅུག་ཕྱོགས་གཅིག་ལ་ཡ་བཤད་མ་བཅུག་བྱས་ཁ་བཀག་བཞག་པ་ཡིན་ན་དེ་དྲང་པོ་ཆགས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་བརྟག་དཔྱད་བྱེད་པའི་སྐབས་ལ་གནད་དོན་མང་པོ་ཅིག་ད་ཁོ་ཅིག་གསལ་པོ་ཆགས་ཡོང་གི་ཡོད་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་གནས་ཆུང་ཆེན་མོ་ཆོས་རྒྱལ་ཆེན་མོ་སྤྱན་འདྲེན་བྱེད་ཀྱི་སྐབས་ལ་ཡ། ད་ཁྱེད་རང་དོལ་རྒྱལ་སྐོར་ལ་ག་རེ་བཤད་ཡོད་ན་ད་ཅིག་བཤད་ཤོག་ཟེར་ནས་འདི་གསུངས་པ་ཡིན། འདི་གསུངས་པ་ནས་བྱས་ནས་ད་གང་ལྟར་རྒྱལ་བ་རིན་པོ་ཆེ་འདི་གནས་ཆུང་ཁ་ཞལ་བཀག་པ་ནས་བྱས་ནས་གནས་ཆུང་གིས་ཚིག་གཅིག་གསུངས་མ་སོང་ངོ་། ལོ་8་ཙམ་ག་ཨ་ནི་ངས་བཤད་ཤོག་ཟེར་སོང་མ། ཨ་ནི་གནས་ཆུང་གིས་ཆ་ཚང་ད་དོལ་རྒྱལ་སྐོར་ལ་ཡ་ད་བྱུང་རིམ། སྔ་ཕྱིའི་བྱུང་རིམ། བོད་བསྟན་པ་ཆབ་སྲིད་ལ་ཡ་ག་འདྲས་ག་འདྲས་གནོད་ཀྱི་ཡོད་མེད། ལོ་རྒྱུས་ཀྱི་ཐོག་ལ་ཡ་ག་འདྲས་ག་འདྲས་བྱུང་ཡོད་མེད། ད་ལྟ་དོལ་རྒྱལ་བསྟེན་བསྡད་མཁན་ཚོ་ལ་ཡ་ཨ་ནི་ལྟས་ངན་པ་ག་རེ་ཡོང་གི་ཡོད་རེད། གྲ་འགྲིག་མ་འགྲིག་ག་རེ་ཡོང་གི་ཡོད་རེད། འདི་གས་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་འདིའི་སྒང་ལ་ཡ་དོལ་རྒྱལ་བསྟེན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔལ་ལྡན་ལྷ་མོ་ལ་གནོད་ཀྱི་ཡོད་པ། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གསུངས་པས་སོང་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་ཚོ་དཔེ་རེ་རེ་གཉིས་རེ་བྱས་ནས་ཨ་ནི་དཔེ་བརྟག་དཔྱད་གནང་ནས། ཨ་ནི་དངོས་ཡོད་གནས་སྟངས་དེ་གཟིགས་ཡོང་དུས། 1976་ལོ་ནས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བསྟེན་ཡ་དེ་མཚམས་བཞག་པ་ཡིན་ཟེར་ནས་དེ་གསུངས་པ་རེད། ད་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བསྟེན་ཡ་མཚམས་བཞག་པ་རེད་དེ། ཡང་མང་ཚོགས་ནང་ལོགས་ལ་ཡ་གསུང་དགོས་ཀྱི་ཡོད་དང་མེད་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་འོག་ནས་ད་ཟིན་བྲིས་གནང་ཡ་དང་། ཨ་ནི་ཅིག་ཡོངས་འཛིན་རྣམ་པ་ཚོ་ལ་ཡ་དགོངས་སྐོར་ཞུ་ཡ་རེད། བླ་མ་གཞན་པ་ཚོ་ལ་གོ་བསྡུར་ཞུ་ཡ་རེད། དེ་འདྲས་མང་པོ་ཅིག་གནང་ནས། མོ་སྐྱོན་དགོས་ཀྱི་ཡོད་ནས་མོ་སྐྱོན་ནས། ཨ་ནི་1978་ཀྱི་མཚམས་ནས་ཨ་ནི་ཕ་གི་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་དང་། ད་དེའི་གི་རྡ་རམ་ས་གཡས་གཡོན་ཡོད་མཁན་གྱི་མཁན་པོ་དང་བླ་མ་མང་པོ་ཅིག་གདན་འདྲེན་ཞུས་ནས། དེའི་སྐབས་ལ་ཡ་གསུང་ཡ་དང་། ཨ་ནི་མང་ཚོགས་ཁྲོད་ལ་དངོས་སུ་གསུང་ཡ་འདྲ་བོ་དེ་འདུག་བྱས་ནས་ཡིན་གསུངས་རེད། ད་ལམ་སང་ཁོ་རང་ཨ་ནི་རྒྱ་ཆེ་ས་ནས་དམ་དྲག་མ་གནང་བ་བྱས། རིམ་པས་རིམ་པས་བྱས་བྱས་ཡང་འདུག་བྱས་ནས་པ། ད་མཁས་བཙུན་བཟང་གསུམ་གྱི་ཐོག་ནས་པའི་ཐབས་ཤེས་རང་གིས་མང་པོ་ཅིག་བཙལ་ནས། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དོལ་རྒྱལ་གྱི་དམ་དྲག་བྱེད་ཡ་ད་རིམ་པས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 ་ཕྱིན། ད་དེ་ནས་རྒྱལ་བ་རིན་པོ་ཆེ་གིས་མང་ཚོགས་ལ་བཀའ་སློབ་གནང་བཞག་པ་དེ་ཚོ་མར་རིམ་པས་རིམ་པས་ཁྱེད་རང་ཚོ་སྒྲོག་སྦྱང་གནང་གི་ཡིན་པ་ཡིན་ན་ཤེས་ཡ་རེད། ད་སྤྱི་ཚོགས་ནང་ལོགས་ལ་ཟིང་ཆེ་ཤོས་འདྲ་བོ་འདི་ད་1996་ཟེར་བ་ལ་ཡ་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ནན་པོ། སྐྱིད་ཆུའི་སྐབས་ལ་ཡ་བཀའ་སློབ་ནན་པོ་གནང་ཡ་རེད། དེའི་རྗེས་ཀྱི་ཕྱི་ཟླ་3་པའི་ཏ་རིག་31་ལ་ཡ་རྟ་མགྲིན་དབང་གནང་པའི་སྐབས་ལ་ཨ་ནི་བཀའ་སློབ་ནན་པོ་ཞེ་པོ་གནང་བྱས། གནས་ཚུལ་བྱུང་བ་ལ་བརྟེན་ནས་གནས་ཚུལ་དེ་འདྲས་བྱུང་ཡོད་རེད། ཨ་ནི་དེའི་སྐབས་ལ་མི་ནི་མ་ལྡི་ལི་དུ་བ་ལས་ཨ་ནི་ཁོང་ཚོ་ལྷ་མིའི་སྲུང་སྐྱོབ་ཚོགས་པ་ཟེར་ཡ་དེ་བོ་དེ་འདྲས་བཙུགས་བྱས། ཨ་ནི་ལས་འགུལ་སྤེལ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་མང་པོ་བསླངས་བྱས། གནས་ཚུལ་འདྲ་བོ་འདི་འདྲ་ད་མང་པོ་ཅིག་བྱུང་ནས། དོལ་རྒྱལ་ཟེར་མཁན་དེ་གང་ལྟར་རྒྱུ་དེ་སྨོན་ལམ་ལོག་པ་བྱས་རོ། བསྟན་པ་དང་བསྟན་པ་འཛིན་མཁན་གྱི་སྐྱེས་བུ་དེ་ག་ལ་གནོད་སྐྱེལ་རང་གི་བསམ་བློ་ཅིག་མ་གཏོགས་མེད་པ། འཚེ་བ་བྱེད་ཡ་རྐྱང་རྐྱང་ཅིག་གི་བསམ་བློ་མེད་པ། བསམ་བློ་མ་གཏོགས་མེད་པ་ཅིག་ཆགས། ཁོ་རང་གི་ངོ་བོ་དེ་དམ་སྲི་བྱས། འདྲེ་བྱས། རེད་བ། ཨ་ནི་ལས་ཀ་བྱེད་ཡ་དེ་ག་ཚང་མ་འཚེ་བའི་གི་ལས་ཀ་རྐྱང་རྐྱང་ཅིག་བྱས་བྱས། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་འདི་མ་ཅིག་དེབ་ཅིག་ནང་ལུང་འདྲེན་བྱེད་བཞིན་ཡོད་ནང་ལོགས་ནས། ཨ་ནི་གནས་ཚུལ་དེ་གའི་དེ་བྱུང་པའི་རྗེས་ལ་དེའི་སྐབས་ཀྱི་ཆོས་རིག་དྲུང་ཆེ་དང་། ཨ་ནི་སྐུ་སྒེར་ཚང་ནས་བསྟན་པ་བཟོད་པ་ལགས་ཁོང་ཚོ་ས་གནས་ལ་ཕྱིན་པའི་སྐབས་དེ་བ་ལས། ཨ་ནི་ཁོང་ཚོ་ལ་ཡ་བསད་ཡག་གི་ཐབས་ཤེས་བྱས་ནས། འདིའི་དགོང་དག་དེ་ཨ་ནི་མི་མང་འདི་གའི་དེ་གི་སྲུང་བྱ་བྱས་བསྡད་ཡོད་པའི་སོང་ཙང་བསད་མ་ཐུབ་བྱས། ཨ་ནི་ད་རིང་མཇལ་ཐུབ་མ་སོང་། གཞུང་ཡ་གཞུང་མང་མཇལ་ཡོང་ཟེར་ནས་ཡི་གེ་འདི་འདྲས་བཞག་ད་ད་རིང་མཇལ་ཐུབ་མ་སོང་ཟེར་ཙམ་པ་ད་རིང་བསད་ཐུབ་མ་སོང་ཟེར་བ་རེད། ད་རིང་བསད་ཐུབ་མ་སོང་། གཞུང་མང་བསད་ཡོང་ཟེར་ཡ་གི་ཡི་གེ་འདྲ་པོ་འདི་འདྲས་བཞག་ཡོད་རེད། ད་ནང་བཞིན་གྱི་དགའ་ལྡན་བྱང་རྩེ་གི་སྤྲེའུ་མཁན་ཟུར་བློ་བཟང་དབང་རྒྱལ་ཡ། རྒན་གྱིས་ད་ཅིག་བྱང་རྩེ་གྲྭ་ཚང་ལ་ཡ་དོལ་རྒྱལ་བསྟེན་གསོལ་བྱེད་ཀྱི་ཡོད་མ་རེད་ཟེར་ནས་སྤང་བླང་བཀའ་སློབ་གནང་བའི་རྒྱུ་མཚན་ལ་བརྟེན་ནས། 1996ཟླ་བ་5་པའི་ཚེས་27གྱི་དགོང་དག་མཚན་གྱི་ཆུ་ཚོད་2དང་ཕྱེད་ཀའི་ཐོག་ལ་ཡ། ཨ་ནི་རྒན་གསོད་ཡག་གི་ཐབས་ཤེས་བྱས་ནས་རྒན་གྱི་ཤག་ལ་ཡ་ས་སྣུམ་བཤོས་འདུག་ཅེས་མེ་འབར་ནས་རྒན་གྱི་སྐུ་སྟོད་ལ་ཡ་རྨས་སྐྱོན་ག་ལ་གང་འཚམ་བྱུང་། ད་གྲོངས་ཡོད་མ་རེད། མ་གཞི་རྨས་སྐྱོན་ག་ལ་གང་འཚམ་དེ་གའི་ཚང་མ་དོལ་རྒྱལ་བསྟེན་མཁན་ཚོས་བྱས་པ་རེད། དེ་ནང་བཞིན་གྱི་བྱང་རྩེ་གྲྭ་ཚང་གི་ཨ་ནི་ཅིག་འབྲུ་བླུགས་ས་ཡོད་རེད་པ། ཕ་གིའི་མཛོད་དེ་ལ་ཡ་མེ་བརྒྱབ། དོལ་རྒྱལ་བསྟེན་མཁན་ཚོས་ཀྱིས་དེ་འདྲས་བྱས་ཡོད་རེད། ཨ་ནི་ཀུན་བདེ་གླིང་གི་བླ་བྲང་དང་འབྲེལ་བ་ཡོད་པའི་གི་ཨ་ནི་ལྷོ་རྫོང་གི་སྤྲུལ་སྐུ་སྒོ་མང་གྲྭ་སྒོམ་ལ་ཡ་ད་ཀུན་གླིང་ཛ་སག་གིས་ཀྱང་དོལ་རྒྱལ་བསྟེན་རྒྱུ་ཡོད་མ་རེད་ཟེར་ནས་མར་འབྲེལ་བ་མང་པོ་ཞེ་པོ་ཞིག་གནང་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ཀུན་བདེ་གླིང་གི་གཟིམ་ཤག་ལ་ཡ་1996ཟླ་བ་7པའི་ཚེས་31གི་ཉིན་མོ་དེ་རཱཇ་པུར་ལ་ཀུན་བདེ་གླིང་གི་གཟིམ་ཤག་ལ་ཡ་མི་ངོ་ཐག་མ་ཆོད་མཁན་གཉིས་ཀྱིས་ཡོང་བྱས། ཀུན་བདེ་གླིང་ཡ་གྲི་མང་པོ་བརྒྱབ་བྱས་ཀུན་བདེ་གླིང་རྨས་སྐྱོན་ཆེན་པོ་བྱུང་ཡོད་རེད། དེ་འདྲའི་གནས་ཚུལ་བྱུང་བ་རེད། དེ་ནང་བཞིན་རྒྱ་གར་ལྷོ་ཕྱོགས་ཀྱི་མོན་གྷོ་རུ་གཞིས་ཆགས་ཀྱི་ས་གནས་ཀྱི་གྲོས་ཚོགས་ཚོགས་གཙོ་དགའ་ལྡན་ཤར་རྩེ་གི་དགེ་བཤེས་བསྟན་འཛིན་འཕྲིན་ལས་ཟེར་མཁན་ཅིག་གྲོས་ཚོགས་ནང་ལོགས་ལ་ཡ་དོལ་རྒྱལ་བསྟེན་རྒྱུ་ཡོད་མ་རེད་ཟེར་ནས་ཁོ་རང་བསམ་ཚུལ་བཤད་པའི་རྒྱུ་མཚན་ལ་བརྟེན་ནས་1997གྱི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ། ཨ་ནི་དགེ་བཤེས་ལྡི་ལི་ལ་ཡ་ཡོང་པའི་སྐབས་ལ་མན་ཇུ་ཏི་ལ་ལ་ཡ་ཁོང་ཚོས་ཀྱི་ནག་ཁུང་ཞིག་ནང་སྒུག་བྱས་ཡང་དགེ་བཤེས་ལ་གྲི་བརྒྱབ་བྱས་རྨས་སྐྱོན་ཆེན་པོ་བྱུང་བ་རེད། དེ་ནས་1996གི་སྤྱི་ཟླ་10པའི་གི་ཚེས་16དེ་བར་ལ་ཁོང་ཚོ་ད་ལྷ་མི་སྲུང་སྐྱོབ་ཟེར་མཁན་དེ་ཚོའི་གི་གནས་ཚུལ་མང་པོ་སྤེལ་བྱས། ད་ལྟའི་ཁྱེད་རང་ཚོས་དེ་འདྲའི་མུ་མཐུད་ནས་བྱས་པ་ཡིན་ན་ང་ཚོ་ལ་ཐབས་ལམ་གཞན་གང་ཡང་མི་འདུག་ཐབས་ལམ་གཞན་པ་ཅིག་སྒང་ལ་འགྲོ་གི་ཡིན་ཟེར་ནས། ད་གང་ལྟར་དྲག་པོའི་གི་ལས་ཤུགས་ཆེན་པོ་འགྲོ་གི་ཡིན་ཟེར་ཡ་གི་ཉེན་བརྡ་དེ་འདྲ་བཏང་ཡོད་རེད། ཤེས་བྱ་དུས་དེབ་ནང་ལོགས་ལ་ཡང་ཁོང་ཚོས་གི་ཐག་གཅོད་མ་བྱུང་ཚེ་འུ་ཐུག་པའི་ཐབས་ལམ་གཞན་ཞིག་ལག་ལེན་བསྟར་རྒྱུ་ཡིན་ཟེར་ནས་དེ་འདྲས་ཀྱི་ཡང་བཀྲམ་ཡ་དང་། ཨ་ནི་ཡི་གེ་གཞན་པ་ནང་ལོགས་ལ་ཡ་མི་བསད་ཁྲག་སྦྱོར་མ་འབྱུང་གི་སྔོན་ལ་ཡ་དྲང་པོ་དྲང་བཞག་བྱེད་དགོས་རེད་ཟེར་ཡ་གི་ཡི་གེ་བཀྲམ་ཡ། ཨ་ནི་རྡ་རམ་ས་ལ་ལ་ཡ་ད་ཁྱེད་རང་ཚང་མ་ལོ་འདི་གོ་ཡོད་རེད་བ། ད་རང་ཞོགས་ཀས་རྒྱལ་བ་རིན་པོ་ཆེ་རྒན་བློ་བཟང་རྒྱ་མཚོའི་སྐོར་ཅིག་གསུངས་སོང་ཨ། མཚན་ཉིད་རྒན་བློ་བཟང་རྒྱ་མཚོ་འདྲ་བོ་ཕྱིན་པ་ཡིན་ནའི་ད་དོལ་རྒྱལ་བསྟེན་མཁན་ལ་ཡ་ཨ་ནི་རྩོམ་ཡིག་དགག་ལན་གྱི་རྩོམ་ཡིག་དེ་འདྲ་བྲིས་གནང་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རྒན་དང་རྒན་གྱི་དགེ་ཕྲུག་གཉིས་དཔེ་ཆ་ཁག་ཅིག་རྒྱ་ཡིག་ནང་ལ་བསྒྱུར་བསྡད་པའི་སྐབས་དེ། ཨ་ནི་ཕ་གིའི་ཕོ་བྲང་གི་མདུན་དེ་རང་ལ་ཡ་གང་ལྟར་ཁང་པ་ཅིག་ནང་ལ་ཁོང་ཚོ་གསུམ་ཀ་བཀྲོངས་པ་རེད་བ། མེ་མདའ་བརྒྱབ། དེའི་བཀྲོངས་མཁན་གྱི་མི་དེ་གའི་ཚང་མ་ཁ་ཤས་ད་རང་སོ་སོ་ལས་མ་དག་པའི་རྒྱུ་མཚན་ལ་བལྟས་བྱས་དེ་བ་ཤི་ཚར་བ་འདྲ། ཁ་ཤས་ཅིག་ད་མང་གཞན་པ་ལྷག་མ་དེ་གའི་ཚང་མ་ལོ་དོལ་རྒྱལ་བསྟེན་མཁན་གྱི་མི་དེ་ག་དེ་བོད་ལ་ཕར་ཕྱིན་བྱས་ཨ་ནི་རྒྱ་མི་གི་སྲུང་སྐྱོབ་འོག་ལ་ཡ་གནས་བསྡད་འདུག་བ། དེ་ཚང་མ་ལོ་ལོ་རྒྱུས་ད་ལྟ་ཡིན་པ་ཡིན་ནའི་ཤེས་བསྡད་ཡ་གི་གནས་ཚུལ་ཅིག་རེད། དེའི་སྐབས་ལ་རྒན་བཀྲོངས་ཚར་བའི་རྗེས་ལ་ཡ་ཁོང་ཚོས་གི་ག་རེ་སྦྱར་ཡོད་རེད། ཡི་གེ་ག་རེ་སྦྱར་ཡོད་རེད་ཟེར་ལབ་ན། ད་ལོའི་ལོ་གསར་གྱི་དོད་དུ་ཤ་ཁོག་གསུམ་ཕུལ་ཡོད་ཟེར་ལབ་པ་དང་། རྒྱལ་བ་རིན་པོ་ཆེ་གི་མཚན་ལ་ཡང་སྦྱར་བྱས། རེད་བ། ད་ལོ་ལོ་གསར་གྱི་དོད་ལ་ཡང་ཤ་ཁོག་གསུམ་ཕུལ་ཡོད། ད་དུང་དགོས་ན་ཤ་ཁོག་དེ་ལས་མང་བ་ཕུལ་ཆོག་ཟེར་ནས་དེ་འདྲའི་ཡི་གེ་སྦྱར་ཡོད་རེད། དྲག་པོའི་ལས་རྐྱང་རྐྱང་ཅིག་གང་ལྟར་ཆོས་བྱེད་མཁན་གྱི་ནང་པ་སངས་རྒྱས་པའི་མི་ཅིག་ཡིན་པ་ཡིན་ན་དེ་འདྲའི་ལ་རྒྱུག་ཡ་གི་སེམས་ཐག་རེད་བ། དེ་ཡིན་ཙང་དོལ་རྒྱལ་ལ་བལྟས་ན་དེ་འདྲ་ཅིག་མ་གཏོགས་ཡོང་ཡ་མེད་པ་ཅིག་དང་། ཡང་མིན་ན་དོལ་རྒྱལ་གྱི་རྗེས་སུ་འབྲང་བའི་རྒྱུ་མཚན་ལ་བརྟེན་ནས་དོལ་རྒྱལ་བཀའ་དང་ཁོ་ཚོ་འདུག་སེ་ཁྱི་སྨྱོན་པ་ནང་བཞིན་བྱས་ནས་མི་གསོད་ཁྲག་སྦྱོར་གྱི་ལས་ཀ་ལ་ཡ་འཇུག་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་སྐབས་ལ་ཡ་བཀའ་བློན་ཁྲི་པ་ བསོད་ནམས་སྟོབས་རྒྱལ་ད་ལྟ་ཁོང་གྲོངས་ཚར་བ་རེད། དེ་དང་ཆོས་རིག་བཀའ་བློན་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཁོང་ཚོ་གྲངས་ཀ་ལ་ཉེན་བརྡ་བཏང་བྱས་ཨ་ནི་རྒྱ་གར་གཞུང་གི་ག་ཚོད་རེད། སྐུ་སྲུང་གི་མི་སྣ་བཏང་དགོས་ཡ་གནས་ཚུལ་བྱུང་ཡོད་རེད། སེ་ར་བྱེས་ཀྱི་ཕུར་བུ་བསམ་འགྲུབ་ཟེར་ཡ་གཅིག་གིས་ཁོ་རང་གི་གྲྭ་ཚང་གི་ནང་ལོགས་ལ་ཡ་དོལ་རྒྱལ་བསྟེན་མཚམས་བཞག་དགོས་ཀྱི་འདུག་ཟེར་ནས་སྐུལ་སློང་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཁོ་1996ཟླ་བ་4པའི་ཚེས་12ཉིན་མོ་དེ་དོལ་རྒྱལ་ཚོགས་པའི་མི་འགའ་ཤས་ཀྱིས་ལག་རུབ་བརྒྱབ་ནས་ཁོ་ལ་ཡ་ཉེས་རྡུང་ཞེ་པོ་ཞིག་བཏང་འདུག་ཨ། ཨ་ནི་སེ་ར་སྨད་རྒྱལ་རོང་མཁན་ཟུར་ངག་དབང་ཐེག་མཆོག་ལ་ཡིན་པ་ཡིན་ནའི། ཨ་ནི་ད་རྒན་དངོས་གནས་བྱས་ན་ཆོས་སྲིད་གཉིས་གང་ཐད་ལ་ཡ་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་དེ། རྒན་ལ་བརྙས་སེར་བྱས་བྱས་རྒན་ལ་ལག་པ་ལ་འཇུས་བྱས་ཕར་ཚུར་འཐེན་རེས་འདྲ་བོ་བྱས་བྱས་གནས་ཚུལ་འདྲ་བོ་དེ་འདྲའི་བྱུང་ཤག་དེ་ག་ནང་བཞིན་གྱི་ཤར་རྩེ་མཁན་པོ་ལེགས་བཤད་མཛོད་འཛིན་ད་བླ་དེ་རིན་པོ་ཆེ་ཡིན་པ་ཡིན་ནའི། བླ་དེ་རིན་པོ་ཆེ་ལ་ཡང་ཅིག་ཁོ་ཚོས་སྡིགས་སྐུལ་མང་པོ་ཅིག་བྱས་ནས་བླ་མ་ཅིག་དང་འུ་ཐུག་ནས་སྤྱན་ཆབ་བསིལ་དགོས་ཡ་དེ་འདྲའི། བླ་མ་ངུ་ཤོར་དགོས་ཡ་དེ་འདྲའི་གནས་ཚུལ་དེ་འདྲའི་ཁོ་ཚོས་བཟོས་འདུག་ཨ། ཨ་ནི་སེ་ར་སྨད་ཀྱི་ཐོས་བསམ་ནོར་གླིང་གི་གྲྭ་ཚང་གི་ནས་ཅིག་སློབ་དགེ་ཐུབ་བསྟན་ཀུན་མཁྱེན་ཟེར་ཡ་ཅིག་གིས་ད་དོལ་རྒྱལ་གྱི་སྤང་བླང་སྐོར་བཤད་ཡོང་དུས་ཙམ་པ་ཡང་2000ལོ་གི་ཕྱི་ཟླ་10པའི་ཚེས་16གི་དགོང་དྲོ་དེ་ལ་ཆུ་ཚོད་8པའི་ཡས་མས་དེ་བ་ལ་ཡང་ཅིག་གིས་ཁོ་ལ་ཡང་ཉེས་རྡུང་མང་པོ་ཞིག་བཏང་། ཁོའི་སྦག་སྦག་ཚོ་བཅག་སྐྱོན་བྱས་འདུག་ཟེར་གནས་ཚུལ་བྱུང་བ་རེད། དེ་ནང་བཞིན་ཅིག་གིས་སྦེལ་ཀོབ་ཀྱི་བདེ་སྐྱིད་སླར་གསོ་ས་གནས་འགོ་འཛིན་ཕུར་བུ་སྲི་ཐར་ཟེར་མཁན་ཅིག་ཡོད་རེད། ཁོ་རང་ལ་ཉེས་རྡུང་ཚད་མེད་བཏང་། དེའི་སྐབས་དེ་ང་ཡང་སྦེལ་ཀོབ་སླེབས་བསྡད་ཡོད། བས་སང་ཉིན་དེ་ང་ཚོ་སྨན་ཁང་ཕྱིན་པའི་སྐབས་ལ་ཡ་གཟུགས་པོ་གང་ཚང་བས་སྨུག་ཐིག་ཁྱོ་ག་དང་སྐྱེ་དམན་གཉིས་ཀ་ལ་ཡ་གང་ལྟར་ལས་ཁུངས་ཀྱི་ཁང་པའི་བསྡད་ས་གི་ཐོག་ནས་མར་རྫ་མ་བཤུས་བྱས། ཨ་ནི་མར་གྲྭ་པ་འགའ་ཤས་མར་སྒང་ནས་མར་མཆོངས། འགའ་ཤས་ཀྱིས་མདུན་ནས་ཨ་ནི་སྒོ་བཅག་གྲོང་པ་གཡས་གཡོན་མང་པོ་ཡོད་ཡོད་མ་རེད། དེ་ཚོ་མར་ཐོན་རྩིས་བྱེད་དུས་ཙམ་པ་རྫ་མ་ཡར་བཤུས་བྱས་ཁྱོན་ཐོན་མ་བཅུག་བྱས་བྱས་གང་ལྟར་དེ་འདྲའི་གི་ཉེས་རྡུང་ཚད་མེད་དེ་འདྲའི་བཏང་པའི་གནས་ཚུལ་འདྲ་བོ་དེ་འདྲའི་ཡོད་རེད། ད་ནང་བཞིན་2002ཀྱི་ཡང་ཕྱི་ཟླ་9པའི་ཏ་རིག་19ལ་ཡིན་པ་ཡིན་ནའི། ཤར་རྩེ་གི་རྒན་གྲྭ་པ་ག་ཚོད་ད་བློ་བཟང་ཐུབ་བསྟན་ལ་ཡང་ཉེས་རྡུང་ཞེ་པོ་ཅིག་བཏང་པའི་གནས་ཚུལ་དང་། ཨ་ནི་2004གི་ལོ་འདྲ་བོ་ཕྱིན་པ་ཡིན་ནའི་ད་ད་ལྟ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ་ད་གནས་ཚུལ་མང་པོ་བྱུང་ཡོད་རེད། ཁྲི་བྱང་རིན་པོ་ཆེ་གིས་དེ་ཚོ་གནས་ཚུལ་གསུངས་བཞག་པ་ཚོ་བརྙན་འཕྲིན་ནང་ལོགས་ལ་ཁྱེད་རང་ཚོ་མཇལ་ཡོད་པ་ཅིག་རེད། ཡིག་ཐོག་ལ་བཀོད་བཞག་པ་དེ་ཚོ་ཡོད་རེད། གང་ལྟར་ཁྲི་བྱང་རིན་པོ་ཆེའི་སྐུ་སྲོག་ལ་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་ཟེར་ནས། འདུག་ཟིན་ཆགས་བསྡད་ཡོད་རེད། ད་ཁྲི་བྱང་རིན་པོ་ཆེའི་གནས་བབ་སུ་རུ་ཕྱིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་ཁྲི་བྱང་རིན་པོ་ཆེའི་ཡང་སྲིད་སྐོར་དེ་རེད་ད། སྐྱབས་རྗེ་ཕ་བོང་ཁ་གི་ཡང་སྲིད་དེ་གའི་དེ་ད་མཛད་འཕྲིན་རྒྱས་པ་བྱུང་ཐུབ་ཡོད་མ་རེད། ད་མ་འོངས་པ་ཡིན་ནའི་བྱུང་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། ག་ས་བླ་མ་སྐྱེས་ཆེན་དམ་པ་ཞེ་པོ་ཅིག་རེད། དཔེར་ན་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་། ཁྲི་བྱང་རིན་པོ་ཆེ་གཉིས་ཀ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེ་ཚོའི་ནང་ལོགས་ལ་ཡང་། ཨ་ནི་ཅིག་ལམ་རིམ་བློ་སྦྱོང་གི་ད་ཚད་འཛིན་ས་སུ་རུ་ཅིག་གང་ལྟར་བསྟན་པའི་བདག་པོ་ཅིག་ཆགས་བསྡད་ཡོད་པ། ཁོ་རང་ཚོ་ལ་བླ་སློབ་ཀྱི་འབྲེལ་བ་ད་མང་པོ་ཞེ་པོ་ཅིག་ཡོད་བསྡད་པ། ཨ་ནི་ལྷག་པར་ག་ཟུག་རེད། གསང་སྔགས་རྡོ་རྗེ་ཐེག་པ་སྤྱི་དང་ཨ་ནི་ཁྱད་པར་དུ་བདེ་མཆོག་གི་ཡབ་ཡུམ་བཀའ་ཡི་གི་རྣལ་འབྱོར་བ་ཆེན་པོ་ཞིག་ཡིན་ཞེས་ནས་རྒྱལ་བ་རིན་པོ་ཆེ་འདི་གསུང་གི་འདུག་བ། དེ་ཡིན་ཙང་ཡང་བླ་མ་སྐྱེས་ཆེན་དམ་པ་ཚོའི་བསྟེན་སྟངས་དང་ང་ཚོ་སྐྱེ་བོ་ཕལ་པའི་བསྟེན་སྟངས་འདི་ལ་ཏོག་ཙམ་གནས་སྟངས་མི་འདྲ་བ་ཅིག་ཡོད་བསྡད་པ་ཅིག་རེད་འདུག་རྒྱལ་བ་རིན་པོ་ཆེ་གི་གཟིགས་སྟངས་ལས་དཔེར་ན་དོལ་རྒྱལ་གྱི་གནས་ཚུལ་འདི་གཙོ་བོ་མ་རེད། སྐྱབས་རྗེ་ཕ་བོང་ཁ་པའི་གི་མཛད་པ་སྐྱོར་དགོས་བྱུང་བ་ཡིན་ན་དཔེ་མི་སྲིད་རྒྱ་ཆེན་པོ་རེད། དོལ་རྒྱལ་གྱི་གནས་ཚུལ་འདི་ཕལ་པ་ཅིག་རེད་ཅེས་ནི་དེ་འདྲས་གསུངས་ཡོད་རེད། ད་ཡིན་ནའི་འདྲེ་བསྟེན་པའི་མཇུག་ལ། ཨ་ནི་ཅིག་ལམ་འགྲོ་མ་བཅུག་པ་བྱས། ཨ་ནི་གནས་ཚུལ་མང་པོ་ཞིག་བྱུང་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་འདྲས་རེད། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སོགས་རུ་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ཞེ་པོ་བསྐྱོན་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་ཐོག་འདིའི་སྔོན་གྱི་སྐབས་ནས་ཕྱིན་ནས་དོལ་རྒྱལ་ལ་འབྲེལ་བ་བྱུང་བྱས་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་བཏང་གནང་ཡག་གི་ད་ལྟའི་གི་ཡང་སྤྲུལ་དེ་ལས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་ཤག་ད་ལྟའི་བྱུང་རིམ་ཆ་ཚང་བལྟས་ཡོང་དུས་ཙམ་པ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་ཤག་དཔེར་ན། ཁྲི་བྱང་རིན་པོ་ཆེ་གིས་རྒྱ་ཆེན་བསྟེན་དང་མ་བསྟེན་གྱི་སྐོར་ལ་ཡང་ཟིན་བྲིས་བྱེད་ཡག་གི་གནས་ཚུལ་འདྲ་བོ་དེ་འདྲའི་བྱུང་ཤག་ད་ཐ་མ་ཐ་མ་དེ་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ཐེངས་མ་མང་པོ་ཅིག་གི་ཕར་འབྲེལ་བ་གནང་ནས་ཨ་ནི་ལྷག་པར་དུ་ཆོས་འབྲེལ་ཅིག་ཨ་ནི་རྒྱལ་བ་ཡོངས་འཛིན་ཁྲི་བྱང་སྐུ་གོང་མ་གི་མདུན་ནས་རྒྱལ་བ་རིན་པོ་ཆེ་ཞུས་པ་སོང་ཙང་ཨ་ནི་ཆོས་འབྲེལ་དེ་མར་གནང་ཡ་ལ་ཡང་ཨ་ནི་ཁྲི་བྱང་རིན་པོ་ཆེ་ལ་ཡང་དང་པོ་གནང་ཐུབ་ན་ཟེར་ནས་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་དུས་དེ་ཁྲི་བྱང་རིན་པོ་ཆེ་ད་གང་ལྟར་ཚུར་ཕེབས་ཐུབ་ཡོད་མ་རེད། ད་ཐ་མའི་ཐ་མ་དེ་ད་ལྟ་ད་གང་ལྟར་སྐྱ་བོ་ལ་མར་ཕབ། བདག་མོ་བཞེས་འདུག་བྱས་བྱས་ ངས་གོ་ཚོད་བྱས་པ་ཡིན་ན་ད་ཨ་རི་གི་ཝར་མོན་མངའ་སྡེ་ལ་ཡ་བཞུགས་ཡོད་རེད་ཟེར་ཡ་དེ་འདྲའི་གནས་ཚུལ་རབ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཁྲི་བྱང་རིན་པོ་ཆེ་ལ་གནས་ཚུལ་མང་པོ་ཅིག་འདུག་སེ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་ཅིག་དགའ་ལྡན་བྱང་རྩེ་གསེར་ཀོང་དགེ་བཤེས་ངག་དབང་བློ་བཟང་གིས་དེ་འདྲའི་གནས་ཚུལ་བྱུང་ནས་ཡང་དགེ་བཤེས་ལགས་ལ་2009གི་ཟླ་བ་5པའི་ཚེས་30ཉིན་མོ་ལ་ཡ་ཉེས་རྡུང་བཏང་པའི་གནས་ཚུལ་སོགས་དེ་འདྲ་དང་། ད་དེ་འདྲ་མང་པོ་ཅིག་བྱས། ང་ཚོར་ཚུར་སྐྱོན་བཙུགས་ཡ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆོས་དད་རང་མོས་མི་འདུག་ཟེར་ཡ་སོགས་ར་བ་དེ་འདྲ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་ཚོད་བཤེས་གཉེན་བསྟེན་ཚུལ་མི་འདུག་བླ་མ་ལ་ལོག་དད་བྱེད་ཀྱི་འདུག་ཟེར་ཡ་སོགས་ར་བ་དེ་འདྲ་དང་། ཁོ་རང་ཚོས་ད་སྒྲུང་མང་པོ་ཅིག་རྫུན་མ་བཟོས་ནས། དཔེར་ན་དོལ་རྒྱལ་ཟེར་ཡ་དེ་ཨ་ནི་འདྲེ་མ་ཡིན་པ་ར་ཆོས་རྒྱལ་ཆེན་མོ་ཡིན་པ། དེ་ཡང་ཨ་ནི་དཔེ་རྗེ་ཙོང་ཁ་པའི་གི་ཐུགས་སྲས་ཀྱི་གཙོ་བོ་ནང་ནས་རེད་བ། ཐུགས་སྲས་ཀྱི་གཙོ་བོ་གྲགས་པ་རྒྱལ་མཚན་དང་། ད་ལྟའི་ད་ག་ཚོད་རེད། པཎ་ཆེན་བསོད་ནམས་གྲགས་པ་དང་ཁོང་ཚོའི་གི་སྤྲུལ་པ་ཡིན་པ་དང་། དེ་འདྲའི་སྐོར་ད་དེང་སང་གི་ལོག་བཤད་འདྲ་མི་འདྲ། ལོ་རྒྱུས་ཀྱི་ཐོག་ལ་འགྲེལ་བཤད་འདྲ་མི་འདྲ་བརྒྱབ། གནས་སྟངས་ཀྱི་ཐོག་ལ་ཡང་འགྲེལ་བཤད་འདྲ་མི་འདྲ་བརྒྱབ་བྱས། གནས་ཚུལ་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཡང་ད་འཆལ་གཏམ་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་ངས་ཏོག་ཙམ་ཅིག་ཞིབ་ཚགས་པོ་ཞུ་དགོས་ཡ་དེ་ཁྱེད་རང་ཚོས་ནང་དོན་ཏོག་ཙམ་ཅིག་ཧ་མ་གོ་བ་ཡིན་པ་ཡིན་ན། ཨ་ནི་དོལ་རྒྱལ་གྱི་སྐོར་ལ་ཡང་ཐག་གཅོད་སྟངས་དེ་ཁག་པོ་ཆགས་ཀྱི་ཡོད་པའི་སོང་ཙང་དེ་འདྲའི་འདྲ་པོ་ཅིག་ཞུས་པ་རེད།